ང་ཚོའི་དེ་དེ་རིང་བོད་ཡིག་སློབ་གྲྭ་གི་ནང་ལོགས་ལ་སློབ་མའི་གནས་ཚད་དང་སྟབས་བསྟུན་གྱི་ཐུང་ཐུང་ཅིག་ང་ཚོ་གི་ཕྱོགས་སྒྲིག་བྱེད་ཐུབ་པ་བྱས་ཡིན། དེ་བོད་ཡིག་སྒང་ནས་ང་ཚོ་ལ་དགེ་བཤེས་ལགས་ཀྱི་མི་ཚེའི་ལོ་རྒྱུས་ལྗགས་ཀློག་གནང་མཁན་དེ་བསྟན་འཛིན་ཀུན་གསལ་ལགས་ཕེབས་རོགས་གནང་། དེ་རིང་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་རིག་གཞུང་སློབ་གྲྭ་ལ་ཕེབས་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་། མཉམ་དུ་དགེ་བཤེས་ལགས་ནི་1956ལོར་བོད་སྟོད་མངའ་རིས་ཡག་ར་གྲོང་དུ་སྐུ་འཁྲུངས་ཤིང་། 1959ལོར་རྒྱ་དམར་གྱིས་བོད་ལ་བཙན་འཛུལ་བྱས་རྗེས། རྒྱ་གར་ལ་སྐྱབས་བཅོལ་ཕེབས། དགུང་གྲངས་དྲུག་ལ་དགོན་པར་ཞུགས་ཏེ་ནང་ཆོས་སློབ་རྒྱུ་འགོ་བཙུགས། 1966ལོར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ལ་སློབ་སྦྱོང་དང་ཞིབ་འཇུག་ཟབ་མོ་གནང་རྗེས། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པ་གཙོས་ནང་བསྟན་སློབ་གཉེར་དགོན་པ་ཁག་ནང་མཚན་ཉིད་དམ་བཅའ་བཞག་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། རྒྱ་གར་པན་ཇབ་མཐོ་རིམ་སློབ་གྲྭ་ཆེན་མོར་སྒྱུ་རྩལ་གྱི་འབུམ་རམས་དང་ལྡི་ལིའི་མཐོ་རིམ་སློབ་གྲྭ་ཆེན་མོར་ལྟ་གྲུབ་ཀྱི་འབུམ་རམས་ཀྱི་ཕྱག་འཁྱེར་བཞེས། ཁོང་གིས་དེང་རབས་ཀྱི་ཚན་རིག་དང་ནང་ཆོས་བར་གྱི་གོ་རྟོགས་དང་བགྲོ་གླེང་སྤེལ་བར་ཕྱག་ལས་ཧུར་ཐག་གནང་བཞིན་ཡོད་པ་མ་ཟད། ༸གོང་ས་སྐུ་ཕྲེང་14པ་ཆེན་པོའི་གསུང་ཆོས་དང་བསླབ་བྱ་རྣམས་རྒྱ་ཆེ་བའི་མང་ཚོགས་ལ་བརྒྱུད་སྤྲོད་རླབས་ཆེན་གནང་བཞིན་ཡོད། 1989ལོ་ནས་2005བར་ལོ་16རིང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14ཆེན་པོས་དབྱིན་ཡིག་གསུང་སྒྱུར་དང་བོད་ཀྱི་ནང་ཆོས་དང་འབྲེལ་བའི་དཔེ་དེབ་མང་པོ་བརྩམས་ནས། ནང་པའི་ལྟ་གྲུབ་ཀློག་པ་པོ་རྣམས་ལ་གོ་བདེ་པོར་གྱུར་པའི་མཛད་རྗེས་ལ་ངོས་འཛིན་གྱིས་University of British Columbia, Vancouver, Canada སློབ་གྲྭ་ཆེན་མོ་དང་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོས་སེམས་ཁམས་རིག་པའི་སྡེ་ཚན་ནས་ཁོང་ལ་མཁས་དབང་གི་མཚན་གནས་བསྩལ་ཡོད། 2005ནས་བཟུང་ད་བར་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གྱི་ཕྱག་ལས་གནང་མུས་ཡིན་པ་བཅས། མདོར་ན། དགེ་བཤེས་ལགས་ནི་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དང་དུ་བླངས་ནས་སྒྲུབ་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཡིན། ཐུགས་རྗེ་གནང་། Served His Holiness the Dalai Lama as his principal translator and religious assistant in the private office of His Holiness the Dalai Lama since 1989. A distinguished Buddhist scholar, Geshe Lhakdrup was the English translator for His Holiness the 14th Dalai Lama from 1989 to 2005. He has co-translated and co-produced several books by the Dalai Lama. As director of the Library of Tibetan Works and Archives in Dharamsala, Geshe-la facilitates the Science for Monks program and shares his own expertise as a scholar of science and philosophy. Geshe-la is a trustee of the Foundation for Universal Responsibility established by His Holiness. He is also the director of the Central Archive of His Holiness and a member of the advisory board of the Institute of Tibetan Classics in Montreal, Canada. He is now the director of the Library of Tibetan Works and Archives in Dharamsala, India, and head of the Science Education Project. From 1976 to 1986, he studied specialized Buddhist philosophy in the Institute of Buddhist Dialects, Dharamsala, and received the Master of Prajnaparamita in 1982. He also received the Master of Madhyamika in 1989 and the Master of Philosophy from the University of Delhi. Since 2002, Geshe Lhakdrup has been an honorary professor at the University of British Columbia, Vancouver, Canada. In 2008, he was also conferred an honorary professorship by the University of Delhi Department of Psychology. Geshe-la engages in talk on the four lifelong principal commitment of His Holiness the Dalai Lama. First commitment, promotion of human values. Second commitment, promotion of religious harmony. Third commitment, preservation of Tibetan language, culture, and heritage. And fourth commitment, revival of ancient Indian tradition in various public teachings and talk. As a chairman of the Education Council and Advisory Committee of the Department of Education, Central Tibetan Administration, Geshe-la has trained teachers and students on secular, ethical, and emotional learning, SEE learning as it is known, and continues to work towards incorporating SEE learning as part of the school curriculum. ཐུགས་རྗེ་གནང་། ང་ཚོ་འཛིན་གྲྭ་གཉིས་པ་ཁ་པའི་གི་སློབ་ཕྲུག་ནས་ཨ་ནི་དང་པོ་དེ་ལ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཨ་ནི་རེ་གསོལ་འདེབས་ཞུ་ཡས་ཅིག་དང་ཨ་ནི་འདིའི་གི་མཇུག་ལ་ ད་ལྟ་སྐྱེས་སྐར་གྱི་གཞས་ཅིག་འབུལ་ལམ་ཞུ་ཡས་ཡིན། སྤྱིར་བཏང་ད་རིང་སྐྱེས་སྐར་འདི་འདྲའི་སྲུང་བརྩི་ཞུ་གི་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོ་ད་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལམ་ལུགས་ལ་ད་ད་རེས་གཟའ་སྐྱེས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་ང་ཚོ་ཨ་རེ་དབྱིན་ཇི་གི་གཞས་ཅིག་མང་པོ་བཏང་བསྡད་ཡོད་རེད། སྐྱེས་སྐར་གྱི་གཞས་འདི། ཨ་ནི་འདི་ཡི་ད་ད་ལྟ་ཤེས་རིག་ལས་ཁུངས་ནས་ད་ལྟ་འདི་སྐྱེས་སྐར་གྱི་གཞས་ཅིག་ཨ་ནི་འདི་འདྲ་བཏོན་གནང་ཡོད་རེད། ཨ་ནི་འདི་ཡི་ང་ཚོ་ཞར་དང་ཞོར་ལ་སྦྱངས་བྱས་ཨ་ནི་ཅིག་བོད་སྐད་ཀྱི་བོད་ག་རེ་ཚིག་གསར་བ་ཡིན་ན་རེད། ཨ་ནི་ཅིག་འདི་ནང་ལོགས་ལ་སྨོན་ཚིག་རེད། སྨོན་ལམ་དང་དེ་འདྲ་ཅིག་ཡག་པོ་ཡོད་དུས་ང་ཚོས་འདི་འདྲ་ཅིག་ཞར་དང་ཞོར་ལ་སྦྱངས་ཡོད། ཨ་ནི་འདི་ཁོ་རང་ཚོ་གི་འབུལ་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། གང་ཉིད་ཐུགས་བརྩེར་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་བཀྲ་ཤིས་པའི་ཉིན་མོ་འདི། བསྟན་འཛིན་ལ་མི་ལུས་ཐོབ་པས། བློ་མཐུན་ཀུན་གྱི་དགའ་སྟོན་ཉིན་མོ་ལ། འཛོམས་པའི་ཕ་མ་དང་སྤུན་ཟླ་ཚོ། འཛོམས་པའི་ཕ་མ་དང་སྤུན་ཟླ་ཚོ། མི་ཚེ་དོན་དང་ལྡན་པ་ཡོང་བ་དང་། ཚེ་དང་བསོད་ནམས་ཡོན་ཏན་འབར་བ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་ཡ། མི་ཡུལ་རྟག་ཏུ་འཛོམས་པར་ཤོག་མི་ཡུལ་རྟག་ཏུ་འཛོམས་པར་ཤོག་དེ་རིང་བཀྲ་ཤིས་པའི་ཉིན་མོ་འདི། བསྟན་འཛིན་ལ་མི་ལུས་ཐོབ་ནས། བློ་མཐུན་ཀུན་གྱི་དགའ་སྟོན་ཉིན་མོ་ལ། འཛོམས་པའི་ཕ་མ་དང་སྤུན་ཟླ་ཚོ། འཛོམས་པའི་ཕ་མ་དང་སྤུན་ཟླ་ཚོ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 དེ་རིང་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་ཀྱིས་བཀའ་སློབ་གནང་ཡས་དེ་འགོ་ཚུགས་ཡས་ཡིན། དགེ་བཤེས་ལགས། ད་དེ་རིང་འདིར་ཕེབས་པའི་ཨ་ནི་ངས་རེ་རེ་བཞིན་དུ་མིང་ལབ་མི་དགོས་ཞེས་སྣེ་མོ་ལས་འཛིན་པ་ཚང་མ་དང་། ཨ་ནི་སློབ་ཕྲུག་ཚོ་མཇལ་བ་དཔེ་མ་སྲིད་དགའ་བོ་བྱུང་། ད་དང་པོ་དེ་ངས་སྐད་ཆ་ཅིག་དྲིས་ཡིན། ཁྱེད་རང་ཚོ་ལན་རྒྱབ་པ། ད་དྲིས་མ་རེད། ལན་འདོད་བྱེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ན་ག་རེ་ཟེར་དགོས་རེད། ཡིན་ད་ཡིན་ད། ག་རེ་ཨ། Hello ཟེར་དགོས་རེད། བཀྲ་ཤིས་བདེ་ལེགས་means hello. Hello. Okay, okay. Good morning. ངས་བོད་སྐད་རྒྱབ་པ་ཚང་མ་གིས་གོ་གི་རེད་པས། གོ་གི་རེད་པས། ཏོག་ཙམ་གོ་གི་ཡོད་པས། ད་གལ་ཡ་མ་རེད། གལ་ཡ་མ་རེད། ངས་མཉམ་དུ་ཨིན་ཇི་དང་མཉམ་དུ་བཤད་པ་རེད་པ། ང་ཚོ་བོད་པ་ཚོ་གཅིག་གཅིག་ལ་ཐུག་ན་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་བ། ད་ཅི་ཁྱེད་རང་ཚོ་གི་འཛིན་གྲྭ་གཉིས་པའི་ཕྲུ་གུ་ཚོ་གི་གཞས་བཏང་ཡའི་ནང་ལོགས་ལ་ཡང་། མི་ཚེ་དོན་དང་ལྡན་པ་ཡོང་བ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་དགོས་ཀྱི་རེད་ཟེར་ལབ་སོང་བ། རེད་བ། དེ་ནས་གཉིས་པ་དེ་ཁྱེད་རང་མིང་ག་རེ། ཨ། བསྟན་འཛིན་འཇམ་མགོན། You know the meaning? བསྟན་འཛིན་means upholder of the teaching. འཇམ་མགོན་means the Lord of speech, Lord of softness. See? བྱས་ཙང་ངས་ག་རེ་ལབ་ཀྱི་ཡོད་ཟེར་ན། བཀྲ་ཤིས་བདེ་ལེགས་ཟེར་ཚིག་ད་ག་བྱས། ད་ག་ནང་བཞིན་གྱི་ང་ཚོའི་མིང་སོ་སོ་གི་མིང་བལྟས་དང་། མིང་ཡག་པོ་རྐྱང་རྐྱང་ཡོད་རེད། If you look at your name, everybody has a good name. Then we greet each other by saying བཀྲ་ཤིས་བདེ་ལེགས། ལབ་འདུག་ཨ། ཨ་ནི། དེ་སྒང་ལ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ཟེར་འདུག་ཨ། So we greet each other by saying Tashi Delek, and also we say good morning, good afternoon, good evening, like that, good night, like that. Nobody says bad morning, bad evening, bad night. Nobody says, right? Then all of you have good name also. Nobody has a name called devil or a ghost. མི་འདུག་བ། བྱས་ཙང་འདི་ག་རེ་བསྟན་གྱི་ཡོད་ཟེར་ན། ང་ཚོ་ཚང་མ་བདེ་པོ་སྐྱིད་པོ་དགོས་ཡོད་པ་བསྟན་གྱི་ཡོད། All this shows we all want peace, happiness, well-being and goodness. རེད་བ། རེད་མ་རེད། བྱས་ཙང་བཀྲ་ཤིས། བཀྲ་ཤིས་means auspiciousness. བཀྲ་ཤིས། བདེ་ལེགས་means should be well and happy. That means you should be well and happy in this life and for many lives to come. དེ་དང་ད་ད་ལྟ་གཙོ་བོ་ད་རྒན་པ་ཚོ་ལ་དམིགས་ནས་བཤད་ན་ཡག་ཡོད་ཀྱི་རེད། ཁོ་ཚོས་ཞིབ་ཞིབ་གོ་ཐུབ་མེད་གང་ཤེས་དེ། ད་ངས་སྐད་ཆ་མང་པོ་བཤད་ཡོད་མེད། དེ་ད་ངས་ད་ལྟ་ལབ་པ་ནང་བཞིན་སོ་སོའི་མིང་ཡིན་ན་རེད། བཀྲ་ཤིས་བདེ་ལེགས་ཡིན་ན་རེད། སྔ་དྲོ་བདེ་ལེགས་འདི་འདྲ་ཟེར་དུས་ཡག་པོ་ཡོང་ངེས་ཤིག་ཁོང་ཚོས་སྐད་ཆ་བཤད་ཀྱི་འདུག་བ། ད་འདི་སྔ་དྲོ་བདེ་ལེགས་ལབ། ཨ་ནི་སྔ་དྲོ་མི་ལ་མཉམ་དུ་རྒྱག་རེས་བརྒྱབ་བསྡད་ན་བདེ་ལེགས་ཡོང་ངེས་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལབ་བཀྲ་མ་ཤིས་པའི་ལས་ཀ་རྐྱང་རྐྱང་བྱས་བསྡད་ན་ཡག་པོ་ཡོང་ངེས་ཡོད་མ་རེད། རེད་བ། དེ་འདྲ་བྱེད་དུས་ང་ཚོས་བྱས་ཙང་བོད་པའི་རིག་གཞུང་གི་སྙིང་པོ་དེ། ད་ནང་ཆོས་བཟོ་རོགས་ཞེས་རེད་བ། ནང་ཆོས་ཀྱི་གཞི་བཞག་ས་དེ་སྐད་དེ་ཡིན་གྱི་རེད་བ། དེ་བྱེད་དུས་ད་ད་ལྟ་ཁྱེད་རང་ཚོ་དེ་སྐད་ཡིག་དེ་ཚོ་ད་ལོ་མང་པོ་རིང་1900འདི་སྐབས་སུ་97ནས་བྱས་ལོ་མང་པོ་ཞེ་པོ་ཅིག་རིང་ལ་ད་འབྲེལ་ཡོད་ལས་བྱེད་དང་དགེ་རྒན་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་དཔེ་ཡག་པོ་བྱུང་ཤག་ད་ལྟ་དེ་ཡག་པོ་བྱུང་བའི་རྟགས་མཚན་འདི་ལ་བསྟན་འཛིན་ཀུན་གསལ་ལགས་དང་བསྟན་འཛིན་འཇིགས་མེད་ལགས་གཉིས་ཀྱིས་ངོ་སྤྲོད་བྱེད་ཐུབ་པ་དེ་འདྲའི་ད་འཚར་ལོངས་ཡག་པོ་བྱུང་བསྡད་ཡོད་རེད་བ། དེ་དུས་ཨ་ལས་དང་པོ་དེ་ངས་ཨ་བར་དུ་ཕྱག་ལས་ཧུར་ཐག་གནང་མཁན་གྱི་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། ཤི་ཡས་ལ་ཞེད་འདུག་ན། འཆི་བ་ལ་ཞེད་ན། གསོན་པའི་ཐབས་ཤེས་བྱེད་དགོས་རེད་ཟེར་གྱི་ཡོད་རེད། ཤི་ཡས་ལ་ཞེད་འདུག་ན། རེད་བ། ང་ཚོ་མི་སྒེར་སོ་སོ་ན་ཡོང་དུས་ཨ་ནི་ཤི་ཡས་ལ་ཞེད་ཀྱི་ཡོད་དུས་ཨ་ནི་ག་རེ་ཡིན་ན་བྱེད་ཀྱི་འདུག་བ། སྨན་ཁང་ལ་འགྲོ་དགོས་ན་འགྲོ་སོང་བཏང་དགོས་ན་ཤར་ལ་འགྲོ་དགོས་ན་ནུབ་ལ་ཐབས་ཤེས་བྱེད་ཀྱི་འདུག་བ། ཨོ་དེ་ནང་བཞིན་ང་ཚོའི་བོད་པའི་རིག་གཞུང་འདི་ཤི་འགྲོ་བ་དང་དྲང་པོ་བཤད་ན། ཤི་འགྲོ་བའི་ཁ་ཐུག་ཅིག་ཆགས་ཡོད། དེ་བྱེད་དུས་ད་ལྟའི་གསོན་པོ་དེ་ཐབས་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོའི་བོད་པའི་གི་སྐད་ཡིག་ལ་ཆ་བཞག་པ་ཡིན་ན། ད་ཕྱི་རྒྱལ་དུ་བ་དེ་གའི་ནང་ལོགས་ལ་ཡིན་ན། ཕྱི་རྒྱལ་དེ་གའི་ནང་ལོགས་ལ་ཡིན་ན། དེ་ནི་ཁོར་ཡུག་གི་རྐྱེན་པས། ཁོར་ཡུག་གི་རྐྱེན་པས། ཁོ་བདག་པོ་རྒྱག་ཡས་དཔེ་ཁག་པོ་འདུག་བ། ཁོར་ཡུག་གི་རྐྱེན་པས། ད་བདུན་ཕྲག་གཅིག་གི་ནང་ནས་གཟའ་སྤེན་པ་དེ་འདྲ་ཐུག་གི་ཡོད་རེད། ཡག་པོ་ཞེ་དྲག་རེད། མེད་པ་ལས་དྲག་དང་དྲག་ཕན་ཐོགས་ཞེ་དྲག་ཡོད་རེད། ཡིན་ན་ཡང་། བདུན་ཕྲག་གཅིག་གི་ནང་ནས་ཉི་མ་གཅིག་མ་གཏོགས་གོ་སྐབས་རག་མི་འདུག་བ། བྱེད་དུས་ད་ལྟའི་ཕ་མ་ཚོ་གི་དགོངས་པ་ག་རེ་བཞེས་དགོས་འདུག་ཟེར་ན། བོད་པའི་སྐད་ཡིག་ལབ་ཡས་དེ་འཛིན་ཁང་གཅིག་པུ་ལ་བསམ་བློ་མ་བཏང་ཞིག་ཁ་སང་ང་ནིའུ་ཡོག་ལ་བསྡད་དུས་རེད། ཨི་ཐི་ཀ་དུ་བ་འགྲོ་དུས་རེད། བོད་པ་ཚོ་དང་བོད་པའི་ཕྲུ་གུ་མང་པོ་ཐུག་ཡས་གོ་སྐབས་རག་དེ་དུས་ང་བཤད་ཡས་བྱུང་། ཨ་ནི་ངས་བཤད་པ་ཙམ་མ་ཡིན་པར་ཉམས་མྱོང་ཐོག་ནས་ག་རེ་ཡོང་གི་འདུག་ཟེར་ན། འཛིན་གྲྭ་ཡོངས་ནས་ཡི་གེ་འབྲི་ཀློག་བྱེད་ཡས་དེ་དགེ་རྒན་གྱིས་གང་ལ་གང་འཚམ་བསླབ་ཐུབ་ཀྱི་འདུག་བ། སྐད་རྒྱབ་ཡས་དེ་དུས་ཚོད་ཐུང་ཐུང་ཡིན་ཙང་ཞེ་དྲག་ཡོང་གི་མི་འདུག་བ། དེ་དུས་སྐད་རྒྱབ་ཡས་དེ་ཡིན་གཅིག་མིན་གཅིག་ཕ་མ་ཚོ་གིས་རྒྱབ་དགོས་རེད། ད་དེ་དམ་དོན་བྱེད་དགོས་རེད་ད། དམ་དོན་བྱེད་དགོས་རེད། ལོ་མང་པོ་ཞེ་པོ་ཅིག་གོང་ལ་ང་སན་ཧྥ་རན་སིས་ཀོ་ལ་གཅིག་སླེབས་སོང་། ང་དོན་དག་དེ་གཞན་པ་ཅིག་དོན་དག་ལ་ཡོང་རེད། ཡིན་ན་ཡང་ཨ་ནི་དེ་བོད་པ་ཚོ་ཧ་གོ་བྱས་བོད་སྐད་ཆ་བཤད་པ་ཡོང་རོགས་ཟེར་ལབ་ནས་སློབ་ཕྲུག་100སྐོར་འདུག་དེ་ཚོ་སྐད་ཆ་བཤད་ཡིན། དེ་དུས་ད་ག་ཚད་བར་དགེ་རྒན་ལ་སྐད་དེ་ཡི་གེ་དེ་ཞེ་པོ་ཉམས་འགྲོ་གི་འདུག་དོ་སྣང་བྱེད་མི་མང་པོ་བྱེད་ལབ། ད་དེ་བདག་པོ་རྒྱག་ཡས་འགན་གཙོ་བོ་དེ་ཕ་མར་འདུག་ཟེར་བ་ཡིན་དུས་ནང་ལ། འཛིན་གྲྭའི་ནང་ལ་འདུག་སེ་མར་བཞག་ནས་བསླབ་ཡས་དེ་ཡང་ཐབས་ཤེས་བྱེད་རེད་དེ། གཅིག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཉི་མ་ལྔ་ཙམ་ཅིག་ཕྱི་རྒྱལ་སློབ་གྲྭར་འགྲོ་དགོས་ཡོད་རེད། དེ་ནས་ཁོ་ཚོ་གུང་སེང་བཏང་བའི་རིང་དུ་དེ་སྐད་བཏང་ནས་མར་བསྡད་བཅུག་ནས་བྱེད་དུས་དེ་ང་ཚོ་ཏོག་ཙམ་ཅིག་གི་ཁོ་ཚོ་ཡོང་ཉེན་འགྲོ་ཡས་ཀྱི་བཟོ་མ་ཐུབ་ན། དེ་ནས་ཁག་པོ་ཞེ་པོ་ཅིག་རེད་བ། ན་གི་འདུག་ཟེར་དེ་ནས་ལབ་ཡས་འགྲོ་རྒྱུ་ཡོད་རེད། གུང་སེང་གི་འདུག་ཟེར་ང་མགོ་ན་གི་འདུག་ཟེར་ལབ་ཙང་སྙིང་རྗེ། དེ་ནས་ལབ་ཡས་འགྲོ་རྒྱུ་ཡོད་རེད། བྱས་ཙང་ཁག་པོ་ཞེ་པོ་རེད་བ། བྱེད་དུས་དེ་ཡོང་ཉེན་འགྲོ་བ་ཟེར་ད་ཡོང་ཉེན་འགྲོ་བཟོ་ཡས་ཅིག་ག་རེ་ཟེར་ན། འུ་ཁོ་རང་ཚོ་མཉམ་དུ་འཛོམས་ཡས་འདི་ད་ཡག་པོ་ཞེ་པོ་ཅིག་རེད། ལོ་གཅིག་པ། ནང་ལོགས་ཆ་བཞག་ན་ཚུར་ཕྲུ་གུ་གཅིག་གཉིས་ཁོ་རང་རང་བསྡད་དེ་རེད། ད་ཡོད་མ་རེད་བ། ད་ཕྲུ་གུ་མཉམ་དུ་ཡོད་དེ་གཅིག་རེད། དེ་ནས་ད་ལྟ་ལོ་ལོ་ལ་དཔག་པའི་སློབ་ཚན་བསླབ་སྟངས་ཅིག་བྱས་ནས། ལོ་ཆུང་ཆུང་ཡིན་ན་ད་ལྟ་ཁོང་ཚོས་དེ་གཞས་དང་དེ་འདྲ་བསླབ་འདུག་བ། དེ་ནང་བཞིན་འཁྲབ་ཡས་འདྲ་བོ་དང་དེ་བརྒྱུད་ནས་བསླབ་ཡས་འདྲ་བོ་དེ་འདྲ་བྱས་ན་ཁོ་ཚོ་འཕག་འཚག་ལོ་ཡི་དུས་ཚོད་རེད། དེའི་དུས་ཚོད་མ་རེད། ལོ་ཆུང་ཆུང་སྐབས་ལ། སྔོན་མ་ང་སེ་ར་ལ་ཐེངས་མ་གཅིག་ཕྱིན་བྱས་ནས། སེ་ར་དགོན་པ་ལ་ཡོད་དེ་མཁན་གྱི་གྲྭ་པ་700་ཙམ་ཅིག་འདུག་ལོ་ཞིག་སློབ་གྲྭ་རེད། དེ་ལ་ཅིག་བཤད་རོགས་ལབ། ངས་བཤད་པའི་སྐབས་ལ་འདུག་སེ་བླངས་བཞག་ཀྱང་། ད་ཆུང་ཤོས་འདི་ཚོ་བསྡད་བྱས་དེ་འབྲིང་པ་དེ་བྱས་དེ་འབྲིང་དུ་འདུག་སེ་བླངས་བཞག་ངས་སྒང་ནས་ང་ཁང་པ་ཐོག་ས་བར་པ་དེ་ནས་མར་ལྟ་གི་ཡོད་རེད་བ། དེ་ཆུང་ཤོས་འདི་ཚོ་དཔེ་དེ། ཁྱོན་ནས་བསྡད་ཚུགས་མི་འདུག་ལམ་སང་གསལ་པོ་མཐོང་གི་འདུག་ཕར་ལ་རྡོག་རྒྱག་གཞུས་སྐོར་ར་གཅིག་དེ་རྗེས་མ་དེ་ཏོག་ཙམ་དྲག་གི་འདུག་རྒན་པ་དེ་ཚོ་གུས་ཞབས་ཞེ་དྲག་བཏང་འདུག་འདི་ག་རེ་བསྟན་དགོས་རེད་ཟེར་ན། ལོ་གི་ཁྱད་པར་རེད་འདུག་ཚང་མ། དེ་དུས་ལོ་ཆུང་ཆུང་དེ་ཚོ་ལ་འཕག་འཚག་གློད་ཆོག་གི་རེད། ཡིན་གཅིག་མིན་གཅིག་འཕག་འཚག་གློད་ཆོག་གི་རེད། རྩེད་མོ་རྩེ་ཡ་རོགས་པ་དང་དེ་འདྲའི་བརྒྱུད་ནས་བསླབ་ཡིན། དེ་ནས་གཉིས་པ་དེ་ངས་ག་ལབ་རེད་ཟེར་ན། དེ་དུས་ང་སན་ཧྥ་རན་སི་སི་ཀོ་འགྲོ་དུས་ཁོ་ཚོའི་ཕ་མ་ཚོས་དེ་འདྲའི་ལབ་པ་ཡིན་ཙང་། ད་དེ་འགན་ཆེ་ཤོས་ཁྱེད་རང་ཚོ་ལ་ཡོད་རེད། ཁྱེད་རང་ཚོ་གི་ནང་ལ་བསྡད་དུས་བསྟན་འཛིན་དཀར་ཡོལ་འཁྱེར་ཤོག་ལབ་ཀྱི་ཡོད། བསྟན་འཛིན་ bring the cup ལབ་ཀྱི་ཡོད། དེ་ཕ་མས་ཀྱིས་དེ་འདྲ་ཅིག་མ་གཏོགས་མ་བརྒྱབ་ན་ཕྲུ་གུ་ག་པར་ཤེས་ཀྱི་རེད། ད་ཞོར་ལ་ཕ་མས་ཀྱིས་སྐད་བརྒྱབ་དེ་ངས་ད་དེ་སྔ་དཔེ་མཚོན་མང་པོ་བཤད་ཡོད། ཕ་མ་གིས་འདུག་སེ་བྱས་ནས་ཁ་སང་ནིའུ་ཡོག་ལ་ངས་མང་པོ་ཐུག་ལོ་གཞོན་པ་མང་པོ་ཞེ་པོ་ཅིག་བོད་ཡིག་དཔེ་ཡག་པོ་ཆགས་བསྡད་ཀྱི་འདུག་ཚང་མ་ཕ་མ་རྩ་ནས་བསླབ་ཀྱོག་རེད་འདུག་ད་འཛིན་གྲྭའི་ནང་ལ་བསྡད་ཡོང་ཡས་དེ་དུས་ཚོད་ཐུང་ཐུང་རེད། ཡིན་ན་ཡི་གེ་འབྲི་ཀློག་དེ་ཚོ་ལ་དཔེ་ཕན་ཐོགས་རེད། སྐད་ཆ་བཤད་དེ་མང་ཆེ་ཕ་མ་མཉམ་དུ་འབྲི་དགོས་ཀྱི་ཡོད་ཙང་འདི་དཔེ་དེ་གང་ཐུབ་ཐུབ་ཡིན་གཅིག་མ་བརྒྱབ་བྱས་ནས་བཤད་དགོས་ཡོད་རེད། ཡིན་ན་བཤད་ལུགས་བཤད་སྟངས་རེད། ད་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་བ། ཁྱེད་རང་བོད་པ་མ་རེད་པས། ཁྱེད་རང་ཨ་རི་རེད་པས་ཟེར་གྱི་འདུག་དེ་འདྲས་ཡང་སྐད་ཆ་འདི་ཚོ་དེ་ཐལ་ཆ་རེད་ད། ལུང་པ་དེ་ལ་བསྡད་དེ་ཡོད་རེད་བ། ཅི་འདུག་ང་ཚོ་ཧ་ལམ་ཡག་ཡིན་པའི་ཚོར་རེད་བ། ཨ་རི་ཡིན་ན་ཏོག་ཙམ་སྡུག་ག་ཡིན་པའི་ཚོར་རེད་བ། སྐད་ཆ་དེ་འདྲས་བཤད་ན། ད་ཤུགས་ཆེན་པོ་བཤད་མཁན་དེ་ཡོད་མ་རེད་དེ། ཀུན་སློང་ངན་པ་དེ་མ་རེད་དེ། བཤད་སྟངས་མ་འགྲིག་གི་དེ་འདྲས་ཆགས་ནས། དེ་འདྲས་མ་ལབ་བྱས་བྱས་ང་ཚོ་གི་ཁྱད་ཆོས་ཡག་པོ་ཡོད་པ་དེ་ཚོ་བསྟན། དེ་ནས་གལ་ཆེ་ཤོས་ཀྱི་ད་ལྟ་འདི་བྱེད་དགོས་འདུག་ད་དུས་ཕྱིས་སུ་དེང་སང་ནི་དེབ་པ་མང་པོ་ཡོད་རེད་དེ། གློག་བརྙན་སྙིང་རྗེ་བོ་མང་པོ་ཞེ་པོ་ཅིག་བོད་ནས་བཟོས་ཀྱོག་འདུག་འདི་ཚང་མ་ཚུར་རུག་རུག་བཟོས་ནས་ནང་མི་ཚོ་ལ་འདི་ཚོ་ཏོག་ཙམ་ཏེ་ལི་བི་ཤན་སྒང་ལ་བསྟན་བཞག་ན་ཁོ་རང་ཚོ་ཁོ་རང་ཚོ་ལྟ་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ་ཤེས་འགྲོ་གི་རེད། ད་དུས་ཚོད་ང་ཚོ་ཐབས་ལམ་ཡོད་པ་དེ་བེད་སྤྱོད་མ་བཏང་ན་ཨ་ནི་ཁག་པོ་རེད་བ། འོ་དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་འདིར་ཡོང་བའི་སྐབས་ལ་ཕྲུ་གུ་ལ་ལྗིད་ཁོག་ཨིན་ཇི་སྐད་མ་སོང་ན་པྲེ་ཤར་རྩ་ནས་བསྡད་རྒྱུ་ཡོད་མ་རེད། ཀླད་པ་ཆུང་ཆུང་རེད། ལོ་ཆུང་ཆུང་རེད། ཆུང་མ་རེད། ཁོ་དགའ་པོ་ངང་ནས་བྱས་ཏེ་མ་གཏོགས་ཀྱི་རེད་བ། ལྷག་པར་དུ་ལུང་པ་དེ་བ་ལ་པྲེ་ཤར་ཡོད་པ་རེད་བ། ནམ་རྒྱུན་ནས་ཁོར་ཡུག་དེ་སྒང་ལ་ཚ་གདུག་པྲེ་ཤར་བསྡད་ན་རྩ་ནས་ཡོང་གི་མ་རེད། དེ་པྲེ་ཤར་གློད་ས་བཟོ་རོགས་ཀྱི་བཟོ་བ་དེ་ལ་བྱས་ཚར་བ་དེ་རྩེད་མོ་སྙན་མོ་འདྲ་ས་རྩེད་མོ་འདྲ་རྩེད་དེ་འདྲ་བྱས་གོ་སྐབས་བཟོས་ནས་དགའ་པོ་རང་བཞིན་གྱིས་འགྲོ་གི་ཡིན་ཟེར་གྱི་བཟོ་དགོས་རེད། ད་དེ་གལ་ཆེན་པོ་རེད། དེ་འགན་གཙོ་བོ་གཅིག་སློབ་གྲྭ་ལ་ཡོང་སྙིང་བྲོ་བ་བཟོས། སློབ་གྲྭ་ཡོང་སྙིང་བྲོ་བ་བཟོས་ལ། གཅིག་ཁོར་ཡུག་འདི་སྐྱིད་པོ་རྩེད་མོ་རྩེ་ས་དང་ག་རེ་ཡིན་ན། གཅིག་འགྲོ་ས་དང་ག་རེ་ཡིན་ན་གང་ས་ལོ་ས་ཡོད་པ་གཅིག་གཉིས། དགེ་རྒན་འདི་ཚོ་གིས་བྱམས་པོ་བྱས། རྒན་ལ་ཐུག་ག་འགྲོ་གི་ཡིན་ཞེས་དེ་འདྲ། དེ་ངས་དེ་འདྲའི་ས་ཆ་མང་པོ་ལ་མཐོང་སོང་། དགེ་རྒན་བྱམས་པོ་བྱེད་དུས་དཔེ་དགེ་རྒན་མཐོང་དུས་ལམ་སང་འཐམ་བྱེད་འདུག་ཕྲུ་གུ་ཆུང་ཆུང་ཚོ་སྙིང་རྗེ། ཨོ་དེ་འདྲས་དགོས་འདུག་དེ་མ་གཏོགས་གི་ད་ང་ཚོ་སྔོན་མ་ད་དེང་སང་ཚོ་འགྱུར་བ་ཕྱིན་ཚར་རེད་མ་གཏོགས། སྔོན་མ་ང་ཚོ་རྒྱ་གར་ནང་དེ་བ་ཡིན་ན་དགེ་རྒན་ཟེར་དུས་ཞེ་དྲག་ཁོ་རང་ཆོས་འདུག་ཕྲུ་གུ་ལོ་7་བོད་ཡིག་སྦྱངས་ཡིན་ན་གཅིག་གིས་ཤེས་མ་སོང་། བོད་པའི་གི་ཆོས་དགེ་ཡིན་ན་རེད། དགེ་རྒན་ཡིན་ན་དེ་ཡར་འདི་འདྲ་ནང་འཛུལ་བ་དང་དཔེ་དེ་གཟུགས་པོ་ཨིན་ཇི་སྐད་མ་སོང་ན་ཕི་རིས་བྱེད་འགྲོ་འདུག་ནག་འཐོམ་བྱེད་འདུག་ཟེར། དེ་ང་སྒྲུང་དངོས་སུ་གོ་མྱོང་། ད་དེ་ཞེད་སྣང་ཚ་བོ་རང་མོ་ཟེར། ད་མ་ཤེས་རོགས་སྙིང་རྗེ་བསམ་སྟངས་དེ་བྱེད་ཀྱི་ཡོད་མ་རེད་དེ། དུས་ཚོད་རིང་དེ་ང་ཚོ་འགྱུར་བ་བཏང་བྱས་ནས་བྱེད་དགོས་ཅིག་འདུག་བ། དེ་ནས་ད་ལྟ་རྒན་པ་ཚོས་ཀྱི་ད་དཀའ་ལས་བརྒྱབ་པ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ང་ཚོ་ཡང་ཡང་དྲན་དགོས་ཅིག་གི་ག་རེ་རེད་ཟེར་ན། ཕྱི་རྒྱལ་ལ་བསྡད་མཁན་ཚོས་ཀྱི་ཁོར་ཡུག་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད། བོད་ནང་ལ་ཆེད་དུ་གཉེར་ནས་རྒྱ་མི་གིས་ཉི་མ་རེ་རེ་བཞིན་དུ་བསམ་པ་ནག་པོ་བྱས་ནས། ད་བོར་ཌིང་སི་ཀུལ་ཟེར་དེ་འདྲ་བཙུགས་བྱས་ནས། སློབ་གྲྭ་བཙུགས་བྱས་ནས་ཕ་མ་དང་ཁ་བྲལ་བཏང་ཐག་རིང་པོ། ཨེ་ནས་ཡ་གི་ཡར་བྲིས་ཡོང་དུས་ནས་ཨེ་ནས་ I am Chinese, I speak Mandarin ཟེར་བྲིས་བཞག་འདུག་ག་སྒོ་ལ་དེ་བྲིས། ཨེ་ནས་དེ་ཁོ་རང་རྒྱབ་བཅུག་རོ། བོད་ཡིག་རྩ་ནས་མེད་པ་བཟོས། དེ་ནས་ཆེད་དུ་གཉེར་ནས་མེད་པ་བཟོས་ནས། དེ་ནས་སེ་ནོ་སའི་ཛེ་ཤན་ཟེར་འདུག་བ། ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ། ནང་ཆོས་རྒྱ་ནག་ཅན་དུ་བསྒྱུར་བ། སྐད་ཡིག་རྒྱ་ནག་ཅན་དུ་བསྒྱུར་བ། གོམས་གཤིས་རྒྱ་ནག་ཅན་དུ་བསྒྱུར་བ་ཟེར་གྱི་ཆེད་དུ་གཉེར་ནས་བསྒྱུར་བཞག་ཡོད། ཡང་ད་ཕར་བཞག་ནས་བོད་པ་ད་སེམས་ཅན་འཚོ་བསྡད་མཁན་འདི་ཚོ་མང་ཆེ་རྒྱ་སྐད་སྒང་ལ་ཁྱ་རེ་ཁྱོ་རེ་རྒྱབ་ཐུབ་འདུག་ཟེར། བོད་ཡིག་སྒང་ལ་ལོང་རྒྱབ་མི་ཐུབ་པ་དེ་འདྲ་ཆགས་འདུག་ཅེས་ཟེར་འདུག་ད་དེ་ཉིན་རེ་བཞིན་དུ་འགྲོ་གི་ཡོད་རེད། དངངས་སྐྲག་གི་ལས་ཀ་རེད། ད་འདི་ཚོ་ཉི་མ་རེ་རེ་བཞིན་དུ། དེ་དུས་དེ་འདྲ་ཡིན་དུས་ད་ང་ཚོ་སྐྱབས་བཅོལ་ལ་ཡོད་བསྡད་མཁན་ཚོ་གི་ག་རེ་མེད་ཟེར་ན་ཡང་རང་དབང་ཡོད་རེད་བ། ད་ལས་ཀ་ཁག་པོ་ཡོད་རེད། ཁྱེད་རང་ཚོ་ལས་ཀ་མང་པོ་ཡོད་རེད། དེ་ཡིན་ན་ཐབས་ཤེས་བྱས་ན། རེད་བ། ང་ཚོ་གཅིག་པར་རིས་བཏང་ཡས་དང་འདྲ་མི་འདྲ་བྱས་ན་དུས་ཚོད་འདུག་བ། དེ་འདྲའི་སྒང་ལ་དུས་ཚོད་མེད། ཡང་གཅིག་གཞས་འཁྲབ་ཡས་འདྲ་བོ་དང་པར་རིས་བཏང་ཡས་འདྲ་བོ། དུས་ཚོད་ཞེ་པོ་ཅིག་བཏང་བྱས་དེ་དུས་ཚོད་ག་འདྲ་ཡིན་ན་བསམ་བློ་བཏང་བས། ད་གཞས་མ་འཁྲབ་ཟེར་གྱི་མེད། ད་དེ་ཁོ་རང་ཡང་མི་འདེམས་ཡག་པོ་དཔེ་འདུག་བ། ཡིན་ན་ཡང་ང་ཚོ་ཤེས་དགོས་ཡས་དེ་ག་རེ་ཟེར་ན། རྒྱ་མིས་ག་རེ་བྱས་འདུག་གཅིག་བལྟ་དང་། རྒྱ་མི་གི་རྐང་བཙུགས་ནས་གཞས་ཞབས་བྲོ་འཁྲབ་ཡས་དང་ཁ་ལག་ཟ་ནས་གླིང་ག་བཏང་ཡས་དེ་ཚོ་ཚང་མ་བྱེད་བཅུག་གི་འདུག་བ། དངོས་གནས་སློབ་སྦྱོང་སྦྱངས་ནས་མི་མཁན་པོ་སྐད་ཆེ་ཡ་ཅིག་ཡར་ཡོང་ན་གཞས་བཏང་གི་ཡིན་ན་སྐད་གྲགས་ཆེ་ཡ་ཅིག་ཡོང་ན་མར་སྒོ་ལྕགས་གཞུས་ནས་མར་ལས་ལ་སོང་འདུག་བ། གངས་ཅན་བོད་མི་རིགས་ཟེར་མཁན་དེ་ལྐུགས་པ་ཁྱུ་གཅིག་བཟོ་ཡའི་དོན་དག་ལ་འབད་རྩོལ་སྣ་དགུ་བྱས་དེ་ཡོད། ད་ང་ཚོ་གིས་དེ་འདྲའི་བསམ་བློ་མ་བཏང་ཅིག་གཞས་ལྟར་བཏང་ཡས་དང་ཅིག་འདི་ཚོ་ཡག་པོ་རེད་དེ་ཡིན་ན་གཞས་བཏང་དུས་ཡ་ཕ་གི་གཞས་དེ་ཕ་གི་ནས་བཏང་ཤག་འཁྲབ་མཁན་ཚོས་བཏང་ཡས་ཆེ་གི་ཡོད། ད་དུས་ཚོད་རིང་དེ་ཁ་སང་གི་ཨི་ཐ་ཀ་དེ་བ་ལ་ཞུ་ཡས་བྱུང་། རྣམ་པ་ཚོ་གི་གཞས་འཁྲབ་ཡས་སྐབས་ལ་ད་དེ་ཡ་གོ་སྐབས་ཡག་པོ་ཞིག་རེད་འདུག་བ། གཞས་འཁྲབ་ཡས་དེ་ཚང་མ་འཛོམས་ཡས་དང་དེ་སྐབས་དེ་ལ་གཞས་ཚིག་དེ་ཡིན་གཅིག་མིན་གཅིག་དེབ་ཆུང་བཟོས་ནས་དེ་བཀྲམ་ནས་འཁྲབ་མཁན་ཚང་མ་བཏང་ཡས་ཡོད་པ་ཅིག་སྤུ་གུས་དེ་བསྟན་ན་དེ་བོད་ཡིག་དང་ཚང་མ་མཉམ་དུ་ཤེས་དགོས་རེད་བ། དེ་རེད་ངས་འབོད་སྐུལ་ཞུ་ཡས་ཡོད། དེ་གཅིག་བྱེད་ཐུབ་ན་ང་དེ་ཡོང་ཕན་ཐོགས་ཏོག་ཙམ་བྱུང་། ཁ་སང་ཨི་ཐ་ཀ་ལ་ངས་འདི་བྱས་ཁོ་ཚོས་ཁྱེད་རང་ཚོ་ང་མཇུག་མ་ཡིན་དུས་བྱས་མི་འདུག་ལྟ་གི་ཡིན་ད་ཟེར་ལབ་ག་བྱས་ངས། འོ་དེ་འདྲས་བཟོ་རོགས་ད་བྱས་དེ་འདྲས་ཡོད་རེད་བ། འདི་ཚོ་བྱས་དགོས་འདུག་ཅེས་ང་ཚོ་འཐུས་ཤོར་འདུག་ད། དེ་ཚོ་རྒྱ་མི་གི་རྐང་བཙུགས་ནས་དཔེ་དེ་ཁྲ་ཁྲ་ཟིང་ཟིང་བྱས་དང་རྣམ་གཡེང་བྱས་དེ་ཚོ་ཚང་མ་བྱས་ནས་ཞོར་ལ་ཀླད་པ་ཀླད་སྟོང་ཀླད་སྟོང་བཟོ་གི་འདུག་བ། འོ་དེ་རེད། དེ་ད་ང་ཚོ་གི་ཆེད་དུ་གཉེར་ནས་བྱེད་དགོས་མ་རེད་དེ་བསམ་བློ་བཏང་མ་ཐུབ་བྱས་དེ་འདྲ་བོ་བྱས་ནས་བསྡད་བསྡད་མཁན་འདྲ་བོ་མཐོང་གི་འདུག་ངས་བསམ་འདུག་འོ་དེ་འདྲ་ཡིན་དུས་དུས་ཚོད་དོ་སྣང་དེ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་གཉིས་པ། ད་ལྟ་བོད་པའི་སྐད་ཡིག་སྦྱངས་ནས་ག་རེ་བྱས་ནས་སྦྱང་དགོས་རེད་ཟེར་དྲི་བ་དེ་སླེབས་རེད་བ། ཟ་ཡས་བཏུང་ཡས་ནི་ཨིན་ཇི་ལུང་པ་དེ་ནི་ཨིན་ཇི་སྐད་ཡག་ཤེས་ཀྱི་འདུག་ཕ་མ་ནང་ལ་འདི་བསམ་བློ་ཡོང་གི་ཡོད་རེད། ད་བོད་ཡིག་སྦྱངས་ནས་ག་རེ་བྱེད་དགོས་རེད། བོད་ཡིག་སྦྱངས་ནས་ཁ་ལག་ཟ་ཡས་ནི་རག་མ་རེད། འདི་ནི་ཨིན་ཇི་རང་རེད་ཤག་ཟེར་ལབ་ནས་བསམ་བློ་བཏང་མི་སྲིད་པ་མ་རེད། དེ་ཁག་ཡོད་མ་རེད་ད། རྒྱ་ཆེ་ས་གི་བསམ་བློ་མ་གཏོང་བ་རེད་བ། བྱེད་དུས་ང་ཚོས་ངས་འདི་དཔེ་བཞག་གི་དཔེར་ན། ཨ་བུ་ནེ་ཙོ་ཡིན་ན། ཨ་བུ་ནེ་ཙོ་རང་བསྡད་དགོས་རེད་མ་གཏོགས་གི་ཕོ་རོག་ཡིན་མདོག་མདོག་བྱས་ནས་ཕན་གི་མ་རེད་བ། རོ་ཚོས་ནག་པོ་ཅིག་བྱུགས་ན་ཆར་པ་ཅིག་གཏོང་དུས་ཚོས་ཚང་མ་མེད་པ་ཆགས་འགྲོ་གི་རེད། ཁོ་ཨ་བུ་ནེ་ཙོ་ཨ་བུ་ནེ་ཙོ་འགྲོ་སྟངས་ཡོད་རེད། ཕོ་རོག་ཕོ་རོག་འགྲོ་སྟངས་ཡོད་རེད་བ། དེ་ཁོ་ཡག་སྡུག་གི་སྐད་ཆ་གང་མ་རེད། ང་ཚོའི་དཔེ་ཆ་ནང་ལ་ཡིན་ན། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར་ཟེར་ལབ་རེད། དངོས་པོ་སོ་སོ་སོ་ལ་ཨའི་ཌེན་ཊི་ཊི་རེ་རེ་རེ་ཡོད་རེད། འོ་དེ་བྱེད་དུས་སོ་སོ་གི་ངོ་བོ་དེ་སོ་སོ་ཧ་གོ་ནས་འཛིན་སྐྱོང་བྱེད་ཐུབ་ན་ཨེ་ནི་བདེ་སྐྱིད་ཆེ་བ་དང་ཡག་ཡོད་རེད། དེ་བྱེད་མ་ཐུབ་ན་ཨེ་ནི་ཁོ་ག་རེ་ཡིན་ན་འཐུས་ཤོར་ཆེན་པོ་མི་གིས་ཡིན་ན་རང་བཞིན་གྱི་མཐོང་ཆུང་བཏང་ཡོད་ཅིག་དཔེར་ན་ང་ཚོ་ད་ལྟ་འདུག་བསམ་བློ་བཏང་ན། བོད་པ་ལ་གང་ལ་གང་འཚམ་མཐོང་འདུག་བ། མི་འདུག་བས། ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོ་འདི་བ་ལས་ཀ་བྱེད་ས་ཡིན་ན་རེད། འདི་བ་ཞེ་པོ་ཅིག་མཐོང་ཆུང་བྱེད་ས་ཅིག་ད་རེད་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་རྩིས་དེ་འདྲའི་བཀའ་དྲིན་གྱིས་ང་ཚོ་བོད་པ་ཚོ་ལ་ཐོག་ག་བ་ཡིན་ས་ལ་ལས་ཀ་ཡ་ཏེས་རག་པ་འདྲ་བོ་དང་མི་གི་ཡིད་ཆེས་བྱེད་རོགས་དང་མཐོང་ཅིག་སླེབས་འདུག་བ། དེ་མཐོང་དེ་ག་རེ་བྱས་ནས་སླེབས་ཡོད་རེད། དྲི་བ་འདི་རེད་ད། ད་ང་ཞིག་རྡ་རམ་ས་ལ་བཟོ་རོགས་བྱས་ན་ཕྱི་རྒྱལ་ཞེ་པོ་ཅིག་ལྟ་སྐོར་ཡོང་གི་ཡོད་རེད། ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ལྟ་སྐོར་ཡོང་མཁན་དེ་བོད་པ་མི་བཟོས་ནས་གདུང་སྙིང་རྗེ་དྲགས་ནས་ཡོང་གི་ཡོད་མ་རེད། རྩ་བ་ཉིད་ནས། རེད་བ། ད་ང་ཞིག་རྡ་རམ་ས་ལ་གི་ས་ཆ་དེ་ཞེ་པོ་ཅིག་མཛེས་པོ་ཡོད་ནས་དེ་འདྲ་ཡོང་བ་སྲིད་མ་རེད། ཨ་ནི་རྡ་རམ་ས་ལ་ཚོང་ཞེ་པོ་ཅིག་རྒྱབ་ཡོད་ནས་དེ་འདྲ་ཡོང་བ་མ་རེད། ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་ཡོད་རེད། ད་ང་ཞིག་བོད་པ་འདི་ཚོ་ཡ་རབས་སྤྱོད་བཟང་འདུག་སྐྱིད་པོ་འདུག་ཟེར་ལབ་ནས་ཡོང་གི་ཡོད་རེད། དེ་ག་རེ་འདི་ག་རེ་ལ་བལྟས་ནས་ཡོང་གི་ཡོད་ཟེར་ན་རིག་གཞུང་ཡ་རབས་འདུག་རིག་གཞུང་ལ་བརྟེན་ནས་ཡ་རབས་སྤྱོད་བཟང་ཡོང་གི་ཡོད་དེ། དེ་ཞིག་ཁྱེད་ཚོ་བསམ་བློ་ཅིག་བཏང་དང་། སྐོར་ར་ཅིག་ཁ་ཐུག་ལབ་དུས་ད་འདི་སྦྱངས་ནས་ག་རེ་བྱེད་དགོས་རེད། ལྟོ་སྟེར་གི་མི་འདུག་ལབ་འདུག་བ། ལྟོ་སྟེར་གི་ཡོད་རེད་ད། རྡ་རམ་ས་ལ་ཡིན་ན་ཡོང་འབབ་ཆེ་ཤོས་རིག་གཞུང་བརྟེན་ནས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ག་ཡོང་གི་ཡོད་རེད། ཚོང་རྒྱག་ག་ཡོང་གི་ཡོད་མ་རེད། ནང་ཆོས་སྦྱང་ག་ཡོང་གི་ཡོད་རེད། དཔེར་ན་དཔེ་མཛོད་བོད་ཀྱི་དཔེ་མཛོད་ཁང་བཟོ་འདྲ་བ་ཡིན་ན་ལོ་ཆ་ཚང་ཕྱི་རྒྱལ་མི་200ཡས་མས་ཅིག་ཉི་མ་རེ་རེ་ལ་བོད་པའི་སྐད་ཡིག་ཉི་མ་གསུམ་འཛིན་གྲྭ་གསུམ་གསུམ་ནང་ཆོས་འཛིན་གྲྭ་གསུམ་གསུམ་ལོ་འཁོར་ཡུག་ཡོད་རེད་ད། སྦྱང་མཁན་མང་ཆེ་ཕྱི་རྒྱལ་གོ་སེར་རེད། སྦྱང་མཁན་དེ་ཚོ་ཁ་ཤས་ལོ་60སླེབས་ས་ནས་ཀ་ཁ་ག་ཟེར་སྦྱང་གི་ཡོད་རེད་ད། དེ་སྦྱང་ཡས་ག་རེ་ཟེར་ན་ཁོ་ཚོ་དཔེ་བོད་པའི་ཆོས་དང་རིག་གཞུང་ལ་དཔེ་དེ་ཡིད་འཕྲོག་ནས། ད་དེ་ཡག་པོ་ཅིག་ཤེས་པ་ལ་སྐད་སྒྱུར་ཅིག་ལ་བལྟས་ཏེ་བྱུང་ན་དཀའ་ལས་ཁག་པོ་རེད་ཤག་དེ་དུས་དཔེ་དེ་སྐད་ཡིག་རང་ཤེས་དགོས་འདུག་ཟེར་ནས་དཀའ་ལས་དེ་འདྲ་རྒྱབ་གི་ཡོད་རེད་ད། དེ་དུས་ང་ཚོ་དེ་ག་ས་ཆ་དཀའ་ལས་ཡོད་མ་རེད་བ། དོ་སྣང་ཅིག་བྱས་ན། ཨེ་ནི་ལོ་གཞོན་པ་གཅིག་པུ་མ་ཡིན་པར་རྒན་པ་ཚོ་གི་དཔེ་དེ། དགའ་རོགས་ཅིག་ལོ་གཅིག་ཆགས་སོང་མདོག་མདོག་བྱས་ནས་དེབ་མ་ཀློག་བྱས་དཔེ་ཆ་མ་ཀློག་བྱས་བསྡད་བསྡད་ཅིག་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ད། སོ་སོའི་མི་རིགས་དེ་གྱོང་པོ་ཅིག་དང་འཇོན་ཐང་ཡོད་མཁན་ཅིག་ནི་ཤེས་ཡོན་དགོས་རེད་ད། ཤེས་ཡོན་མེད་ན་ག་བ་གང་ལ་སླེབས་ཀྱི་མ་རེད། པེ་ཤག་ར་ཅིག་བལྟས་སེ་སླེབས་ཁང་པ་ར་ཅིག་འོ་སུ་ཉོ་ཐུབ་ཡག་མ་བྱས་ན་གནས་སྐབས་བདེ་བ་ཅིག་རེད་མ་གཏོགས་ཕུགས་ཀྱི་ནམ་འཕང་གཅོད་ནས་འགྲོ་ཐུབ་ཡས་ཡོད་མ་རེད་ད། མི་རིགས་བསམ་བློ་བཏང་བ་ཡིན་ན་རེད་བ། དེ་ནས་མི་རིགས་དེ་ལ་ཕན་ཚུན་མི་རིགས་དེ་ལ་རྒྱ་ཟེར་མཁན་དེ་སྲུང་དགོས་བྱུང་ན། སོ་སོ་གི་ཐུན་མོང་མ་ཡིན་པའི་ངོ་བོ་གོམས་གཤིས། ཨ་ནི་ངོ་བོ་ཐུན་མོང་མ་ཡིན་པའི་ངོ་བོ་ཟེར་འདི་ད་ངོ་བོ་བཤད་སྟངས་མང་པོ་ཡོད་རེད། ཉིན་གུང་རྒྱབ་ལ་ང་བཤད་དུས་ཚོད་ཡོད་རེད། དུས་ཚོད་དེ་ཚོ་རྗེས་ལ་བཤད་ཀྱི་རེད། ད་འདི་འདྲའི་མང་པོ་བཤད་དགོས་ཡ་མི་འདུག་སྟེ། གལ་ཆེ་ཤོས་དེ་ངོ་བོ་དེ་ག་རེ་ཟེར་ན་ཡ་རབས་བཟང་སྤྱོད་ཀྱི་ངོ་བོ། འཛམ་བུ་གླིང་གི་ང་ཚོར་ཡིད་འཕྲོག་ཡོད་རེད། བོད་པའི་ཆོས་དང་རིག་གཞུང་། དཔེར་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ལོ་གཅིག་ལ་ང་ངོ་ཤེས་པ་བོད་པའི་ཨ་ཅག་ཅིག་གིས། ནོར་ཝེ་ནས་ཁ་པར་བཏང་ནས། ཕྱི་རྒྱལ་དེ་འདྲའི་གསར་འགོད་པ་དེ་འདྲ་གཉིས་ཡོང་ཡོད། དགེ་བཤེས་ལགས་ཀྱིས་འདི་ཁོ་ཚོ་ལ་བཅར་འདྲི་བྱེད་ཡས་གོ་སྐབས་ཅིག་སྤྲད་རོགས་ཅིག་ཟེར་འདུག་བ། དེ་ནས་གོ་སྐབས་སྤྲད། ང་ཚོ་མཉམ་དུ་སྐད་ཆ་དེ་བཤད། དེ་བྱས་རྗེས་ཚར་བའི་རྗེས་དེ་ལ། བཅར་འདྲི་བྱས་ཚར་བའི་རྗེས་དེ་ནི་ཁོ་རང་གཉིས་ཀྱིས་ད་ལྟ་འདི། པར་ཆས་དང་དེ་ཚོ་བསྡུ་གསོག་རྒྱག་དགོས་རེད་བ། བསྡུ་གསོག་རྒྱག་པའི་སྐབས་ལ་ཁོ་རང་གཉིས་ཕན་ཚུན་སྐད་ཆ་བཤད་སོང་། བསམ་བློ་དེ་འདྲས་ག་འདྲས་འཁོར་གྱི་ཡོད་ན་ཟེར་ཏེ། བསམ་བློ་ཡག་པོ་དེ་འདྲས་ག་འདྲས་འཁོར་གྱི་ཡོད་ན་ཟེར། དེ་ང་ཡང་དང་འཇོན་ཐང་མ་རེད་ད། ངས་བཤད་བཤད་དེ་ནང་ཆོས་བཤད་བཞག་ཆོག་དེ་རེད་བ། རྒྱལ་བ་རིན་པོ་ཆེས་གསུངས་བཞག་ཆོག་དེ་རེད་བ། ད་དེ་ཚོ་བསམ་བློ་འཁོར་མཁན་ཅིག་གིས་ལྟ་ཡོང་དུས་ཧང་སང་གི་འདུག་བ། དེ་འདྲའི་བསམ་བློ་ག་འདྲས་འཁོར་གྱི་ཡོད་ན་ཡག་ག་ལ་ཟེར་འདུག་བ། དེ་འདྲས་ཟེར་གྱི་ང་མང་པོ་ཐུག་མྱོང་ད། དེ་ཡོད་རེད་ང་ཚོ། ད་ཡིན་ན་ནོར་བུ་རང་ལ་ཡོད་དུས་ནོར་བུས་ནོར་ཉམས་མ་བཅོས་ཟེར་ལབ་རེད། སུ་ཡོད་དུས་དེ་མ་ཀློག་བྱས་དོ་སྣང་མེད་ནས་ང་དུས་ཚོད་མི་འདུག་མདོག་མདོག་རོགས་བྱེད་ཅེས་ཤེས་ཀྱི་མི་འདུག་མདོག་མདོག་བྱས་དོ་སྣང་ཡོད་ན། ཉི་མ་རེ་ལ་ཤོ་ལོ་ཀ་རེ་ཀློག་སྤྱོད་འཇུག་ཤོ་ལོ་ཀ་གཅིག་ཀློག་ཤེས་མེད་དེ་ཤེས་ཀྱི་མི་འདུག་ན་གཞན་དག་ལ་ཁྲིད་འདུག་བྱས་ནས་ཨེ་ནས་འདུག་བྱས་ནས་ཕྲུ་གུ་ལ་བསླབ་ཡས་ཡོད་རོགས། ད་ས་ཆ་ཁ་ཤས་ལ་དེ་འདྲ་ལབ་ཀྱི་འདུག་ཨ་མས་ཀྱིས་ང་བོད་སྐད་སྦྱང་དགོས་རེད་བོད་ཡིག་སྦྱང་དགོས་རེད་ཞེ་པོ་ལབ་ཀྱི་འདུག་ཨ་མ་མོ་རང་གཅིག་གིས་ཤེས་ཀྱི་མི་འདུག་ཨ་མ་གཅིག་གིས་དཔེ་གྱོང་པོ་བྱས་ཤག་དེ་འདྲ་ལབ་པ་ཡིན་ཙང་མོ་སེམས་ལ་ཞེ་པོ་ཕོག་བྱས་ནས་ཕྲུ་གུ་སློབ་དེབ་ད་ག་རང་མོ་རང་མཉམ་དུ་སྦྱངས་ནས་མཇུག་མ་བསླབ་ཐུབ་མཁན་ཆགས་འདུག་བ། དེ་ཙང་རྒན་པ་ཚོ་གིས་འདི་དང་པོ་མི་ལ་ལབ་པ་ལ་སོ་སོ་གིས་འདི་དོ་སྣང་བྱས་འདི་བྱེད་དགོས་འདུག་བ། དེ་ཚོ་བྱས་ཀྱི་འདུག་བསམ་གྱི་འདུག་འོ་དེ་འདྲ་རེད། ད་གང་ལྟར་མདོར་བསྡུས་ན་མང་པོ་བཤད་ན་འདི་དགོས་པ་ཞིག་གང་ཡང་མི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་ཞེ་པོ་ཅིག་ཕེབས་ཚར་རེད། ཨ་ནི་ད་ད་ལྟ་བར་དུ་ཞེ་ས་མ་ཞུས་ན་ད་ག་རེ་ཟེར་དགོས་རེད། ད་གསུང་སྐུ་ལས་ཁག་ཁག་བར་དུ་ད་བཀའ་སློབ་གནང་ཡོད་རེད། དེབ་གནང་ཡོད་རེད། སྒྲ་འཇུག་གནང་ད་ང་ཚོ་ལྟ་ཡས་ཚང་མ་ཡོད་རེད། ད་བྱེད་དུས་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་བརྒྱ་ཆ་100ཐམ་པའི་ཡིད་ཆེས་དང་དད་པ་དམ་ཚིག་སོ་སོ་རིག་གཞུང་དང་ཆོས་དང་རྒྱལ་ཁབ་ལ་ལ་རྒྱ་དང་ཞེན་ཁོག་ཡོད་ན། འོ་ད་བོད་པའི་སྐད་ཡིག་རིག་གཞུང་ཤེས་ཡས་ཀྱི་མཚམས་ལ་སླེབས་བསྡད་པའི་སྐབས་འདི་ལ་ང་ཚོ་ཤུགས་ཅིག་བརྒྱབ་ནས་བདག་པོ་ཅིག་བརྒྱབ་ཐུབ་ན་ད་ང་ཚོ་མི་རབས་འདི་གི་ད་འཇོན་པ་རེད། དེ་རྒྱབ་མ་ཐུབ་ན་ང་ཚོ་མི་རབས་འདི་གི་ཞབས་འདྲེན་ཞུས་རེད་མ་འཇོན་རེད་དྲང་པོ་བཤད་ན། ད་ལྟ་རེ་བ་ཡོད་རེད། ད་དུང་ལོ་འགའ་ཤས་ཕྱིན་ན་ཁག་པོ་ཆགས་ཀྱི་རེད་ད། ངས་བོད་པའི་སྐད་ཡིག་ཉམས་ཉེས་འགྲོ་ཡས་དེ་ཁོར་ཡུག་ཉམས་ཉེས་འགྲོ་སྟངས་དེ་གཅིག་པ་རེད་ཟེར་བ། ཁོར་ཡུག་ཉམས་ཉེས་འགྲོ་དུས་མི་གཅིག་གིས་མར་དེ་ཤིང་གཅིག་བཅད་ཡར་དེ་ཤིང་གཅིག་བཅད། མར་དེ་ཆུ་བཙོག་པ་བཟོས་ཡར་ཆུ་བཙོག་པ་བཟོས་ན་ཞེ་དྲག་ཞེ་དྲག་མངོན་གསལ་དོད་པོ་ཡོད་མ་རེད། གཅིག་གིས་གཅིག་གཉིས་ཀྱིས་གཅིག་དེ་ཚང་མས་འདུག་ཅེས་གང་འཚམ་བྱས་ནས་གཅིག་ཧ་གོ་ཡོང་དུས་དེ་ནས་ཁོར་ཡུག་སླར་ཡང་བཟོ་བཅོས་རྒྱག་མི་ཐུབ་པའི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་འདྲ་ཅིག་ཆགས་ཚར་སོང་ན་དེ་ནས་དེ་ཁབ་ཡོད་མ་རེད། ཀོ་བིཌ་19ལ་ཁབ་འདུག་བ། ཁོར་ཡུག་ཉམས་ཉེས་དེ་འདྲ་ཕྱིན་སོང་ན་དེ་ནས་ཚང་མ་མྱང་ཡས་རེད་མ་གཏོགས་དཔེར་ན་ཆུ་འདྲ་བོ་ཅིག་བཏུང་ཡས་མེད་པ་དང་ཆུ་བཙོག་པོ་ཆགས་བསྡད་པ་དེ་འདྲ་ཡིན་ན་ད་དཀའ་ངལ་ཞེ་པོ་ཆགས་ཚར་རེད། ད་ང་ཚོ་འདི་འདྲ་ཆགས་བསྡད་ཡོད་རེད། ཉི་མ་རེ་རེ་བཞིན་དུ་ག་འདྲ་ཆགས་འདུག་ཟེར་ན། འདི་བ་ལ་ཕར་བཞག་ནས་རྒྱ་གར་ནང་ལ་བསྡད་མཁན་ལོ་གཞོན་པ་གིས་མང་པོ་སྐད་ཆ་བཤད་ཡོང་དུས། ཁོ་སྐད་ཆ་བཤད་ཡོང་དུས་བོད་སྐད་རྒྱབ་ཀྱི་བཟོ་འདྲ་ཅིག་འདུག་བོད་པའི་སྐད་ཡིག་ནང་ལ་རྩ་ནས་ཡོད་མ་རེད། ཡི་གེ་ནང་ལ་ག་རེ་ཡིན་ན་བསམ་ཡག་པོ་ཉན་ཡོང་དུས། ཁོས་དེབ་ཁྱོན་ནས་མ་ཀློག་པ་བྱས། མི་གཞན་དག་གིས་སྐད་ཆ་ཟ་རི་ཟི་རི་བཤད་བཞག་པ་དེ་དེ་ལ་ཉན། ཨེ་འདི་ཟ་རི་ཟི་རི་དེ་ཕར་བཤད་བསྡད་ཀྱི་འདུག་བ། དེ་འདྲས་བྱས་ནས་ཉམས་ཉེས་འགྲོ་བ་རེད་ད་འཕྲོ་བརླག་འགྲོ་ས་རེད། ད་ཕྲུ་གུ་ལོ་གཞོན་གཞོན་ལབ་དགོས་མ་རེད་ད། ང་ཚོ་མི་རྒན་པ་ནང་ལ་ཡིན་ན་ངས་སྐད་འདི་འདོར་གི་ཡོད་ཀྱི་རེད་དེ་མི་རྒན་པ་ནང་ལ་ཡིན་ན། ཨ་ནི་ངས་བྱས་པ་ཡིན་ཟེར་ས་ལབ་མ་ཤེས་བྱས་ནས་ང་གིས་བྱས་པ་ཡིན་ལབ་འདུག་བ། དེ་དང་དེ་སོགས་ད་ནོར་འཁྲུལ་མང་པོ་བཏང་བསྡད་ཀྱི་འདུག་བ། འོ་དེ་འདྲས་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ཚང་མས་ཀྱི་དམ་དོན་བྱས་ནས། ང་ཚོ་སྐྱབས་བཅོལ་ལུང་སྐྱབས་བཅོལ་ཡིན་བསམ་པ་རེད་དེ་བསམ་བློ་འཁོར་ནས། ཨ་ནི་ཕྱོགས་གཅིག་ནས་སྐྱབས་བཅོལ་རེད་དེ་གཉིས་ནས་ད་ལྟའི་སྐྱབས་བཅོལ་འདིའི་སྐབས་ལ་ཆོས་དང་རིག་གཞུང་དེ་རྩ་མེད་འགྲོ་བའི་སྐབས་དེ་ལ་སོ་སོ་གི་ཞབས་འདེགས་ཞུ་ཡས་དང་དེ་བདག་པོ་རྒྱག་ཡས་ལ་གོ་སྐབས་ཤིག་འདུག་བསམ་ནས་འདི་བྱེད་ཐུབ་ན་ད་ཨིན་ཇི་སྐད་མ་སོང་ནས་ཧི་རོ་རེད་ཁྱེད་རང་དྲང་པོ་བཤད་ན། ཁོ་དེ་འདྲས་ཀྱི་ཉེན་ཁ་གང་ཡང་མེད་པའི་སྐབས་ལ་ལས་ཀ་བྱེད་མཁན་ཡོད་ན་ཡག་པོ་རེད་མེད་ན་སྐྱོན་མི་འདུག་བ། དེ་འདྲས་ཀྱི་ཉེན་ཁ་ཚ་བོ་ཡོད་པའི་སྐབས་ཅིག་ལ་དེ་སྲུང་སྐྱོབ་བྱེད་ཆེད་དུ་ཉི་མ་ཁ་ཤས་ཅིག་དང་བླངས་ཐོན་ནས་ཞབས་ཕྱི་ཞུ་ཐུབ་ན་དངོས་གནས་དཔའ་བོ་རེད་ད་དྲང་པོ་བཤད་ན། དཔའ་བོ་ཟེར་དུས་ཡིན་གཅིག་མིན་གཅིག་དམག་ས་འདྲ་ཅིག་འཛུལ་ནས་འདེང་དགོས་མ་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་ཧུར་ཐག་པར་ཐག་གནང་རེད། ད་དུང་ཡིན་ན་མུ་མཐུད་ནས་ཁོ་ཉེན་ཁ་ཆེ་རུ་མ་གཏོགས་ཆུང་དུ་འགྲོ་ཡས་དེ་ཁག་པོ་རེད་བ། དེ་འདྲས་ཡིན་དུས་འདུག་བྱེད་དགོས་རེད། ད་ནམ་རྒྱུན་དེ་ལས་གལ་ཆེ་བ་ནི་ཕུགས་རྒྱང་རིང་པོ་ཆ་ཞིག་བཟོ་དགོས་རེད། ད་དེ་ཚོ་དྲང་བདེན་ཅིག་བཤད་ཀྱི་བསྡད་ན་འདྲ་ཞེ་དྲག་ཞེ་དྲག་མི་འདུག་བ། འོ་དེ་འདྲས་ཅིག་ཞུས་ན་བསམ་སོང་། So all I was saying was that the Tibetan culture, Tibetan religion, Tibetan language that we have is one of the best available in the world. I'm not saying this because I'm Tibetan, but I have traveled over 30 countries, over 30 countries. And some countries like America, I visited over 20 times, again and again. So based on this experience, what I know is Tibetan culture and language is not only our language and our culture, but that has great potential to benefit the world. Because the culture we are talking about is soft power. What the world needs today is not the hard power, the power of army, the power of atom bomb. What we need is soft power, the power of love, the power of compassion, the power of human reasoning, brain. So therefore, in Buddhism, it is clearly said we should develop a harmonious unity of heart and head. Heart means good heart, be a nice person. Good head means good education. Okay? Then, more importantly, sometimes you might encounter a little bit difficulty here and there, but don't get discouraged. There is always a solution. Right? Human beings have many features, out of which the two most important feature is the capacity to speak the language and the brain. So use your brain, use your intelligence to find the best peace and happiness for yourself and for others, and use the language to discuss and solve the problem. Whenever there is a disagreement, we should try to solve it through dialogue by sitting down, because we have this very sophisticated language. We are not like tigers and lions. If there is a disagreement between lion and tiger, what will they do? Fight, exactly. We can't tell them, "Okay, sit and discuss and talk." We can't. But we are not tigers and lions. So whenever there is problem, don't use your physical force, but sit down and talk. མ་རེད་པས། ཡག་པོ་འདུག་ཨ། Oh yeah. Any questions? In Tibetan, in English, in Hindi also. In Russian also you can, yeah. I'm sure. དྲི་བ། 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 Any questions? Any questions that you have been dying to ask? Yep. Yes, yes, yeah, yeah, long. Yeah, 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 long, long. Have you met the Dalai Lama? Sorry? Have you met the Dalai Lama? Have I met Dalai Lama? He lives very close to my place. I was his translator for 16 years. What? Yes. Yes. Yeah, yeah, yeah. Yeah. Have you ever went to Odisha? Huh? Have you ever went to Odisha? Hey, where, where? Orissa. Orissa is where I live. My parents live there. You are from there? My mom lives there. Kim, you are nine. Oh, སྙིང་རྗེ། སྙིང་རྗེ། My relatives also live there. So next time you come there, we'll meet. Okay? Any? Yeah, yeah. སློབ་གྲྭ་མིང་ལ་ག་རེ་རེད། སློབ་གྲྭ་མིང་ལ་ག་རེ་རེད། ཁྱེད་རང་སློབ་གྲྭ་མིང་། ཨོ། ཁྱོད་རང་སློབ་གྲྭ། ང་སློབ་གྲྭ། ཨོ། མིང་འདི་ག་རེ། ང་ད་ལྟ་པོར་ཏོ་ཆགས་ཚར་ནས་སློབ་གྲྭ། ངའི་སློབ་གྲྭ་སྔོན་མ་ང་གྲྭ་པ་ཡིན་དུས་ནས་སློབ་གྲྭ་མིང་ལ་རིགས་ལམ་སློབ་གྲྭ། ཨོ་ལགས་སོ། ཐུགས་རྗེ་གནང་། ཡ། ཐུགས་རྗེ། ཡ། དེ་ནས། ཡོད། Any question? དྲི་བ་ཡོད། ཡང་ཕ་མའི་ངོས་ནས་དྲི་བ་དེ་འདྲ་ཡོད། ཨོ། མི་རྒན་པ། ཕ་མ་རྣམ་པ་ཚོ་དང་ད་ལྟ་དེ། མི་རྒན་པ། ཨོ། མི་རྒན་པ་ཚོས་དྲི་བ་དྲིས་ཡོད། དྲི་བ་མི་འདུག་ངས་སྐད་རྒྱག་ནས་འདུག་ང་རང་སྲིད་སྐྱོང་གིས་དེང་སང་ང་ཚོ་བོད་པའི་གི་རྒྱལ་རབས་སྐོར་ལ་དང་དེ་འདྲའི་བཀའ་སློབ་མང་པོ་ཞིག་གནང་གི་འདུག་ཨ་ལ། ཨོ། ད་ང་རང་དེ་དོ་སྣང་དེ་བྱེད་ཀྱི་ཡོད་ཟེར། བོད་པའི་རྒྱལ་རབས་སྐོར་ལ། དཔེ་ཡག་པོ། ཨ་ནི་ད་ངས་དེའི་ཐོག་ལ་མང་པོ་ཞིག་ལ་ཀློག་མེད། ང་རང་དོགས་པ་ག་རེ། བོད་འདི་སྔས་མ་སོག་པོའི་བོད་ཀྱི་སོག་པོ་ལ་ཕར་དབང་འཛིན་ར་བོ་ཟེར་ན་ཆ་ཤས་ཡིན་ན་རེད། གང་ལྟར་བྱས་མྱོང་ཡོད་རེད། འདི་དང་སུས་ལ། འདི་མེད་ན་ཡང་། སོག་པོ་གི་ཚུར་དབང་སྒྱུར་བྱས། སོག་པོ་གི་ཚུར་དབང་སྒྱུར་རེད། དབང་སྒྱུར་བྱེད་རྒྱུ་དེ་ཡང་ཆ་ཤས་བྱས་ཡོད་ན་བོད་ཆ་ཚང་བྱས་ཡོད་ན་དེ་འདྲ་ག་འདྲ་ཡིན་ན་དེ་དགེ་བཤེས་ལགས་ཀྱིས་སོག་པོ་གི་ཚུར་ལ་དབང་སྒྱུར་བྱས་ཕར་ལ་དབང་སྒྱུར་བྱས་པའི་སྐད་ཆ་ཡོད་མ་རེད། ད་ཡིན་ན་ཡོད་མ་རེད་ཟེར་ན་ཡང་དང་པོ་ཚུར་ལ་དབང་སྒྱུར་བྱས་བོད་པའི་ས་ཆ་རིམ་པས་བྱས་ནས་ཧ་ལམ་ཆ་ཚང་བ་འདྲ་བོ་ཅིག་ཚུར་དབང་ཆ་ད་ཟིན་རེད་བ། ཟིན་ཚར་བའི་རྗེས་ལ་དེ་ནས་བོད་པའི་གི་ཆོས་དེ་ཁྲིད་ནས་ནང་ཆོས་དེ་ཁྲིད་ནས་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་གདན་འདྲེན་ཞུས། ཞུས་ནས་ནི་མཚན་ལ་ཏཱ་ལའི་བླ་མ་ཟེར་བཏགས་ཡས་འདི་འདྲ་བྱུང་ནས་དེ་ནས་ཡང་ཆོས་ཀྱི་ང་ཚོ་ཕར་དབང་སྒྱུར་བྱས་ཡོད། འདི་དྲི་བ་འདི་ཁྱེད་རང་དྲི་བ་འདི་དཔེ་ཡག་པོ་བྱུང་སོང་། ད་ལྟ་ང་ཚོས་འདི་དྲི་བ་འདི་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོས་ནམ་རྒྱུན་དབང་སྒྱུར་ཟེར་དུས་དམག་ཤུགས་དང་ཆབ་སྲིད་ཀྱི་ཤུགས་དང་འདི་འདྲའི་ཐོག་ནས་རྒྱལ་ཁབ་ཀྱི་ཟིན་ནས་རེད་བ། ད་ལྟ་ང་ཚོ་བོད་དེ་རྒྱ་མིས་དབང་སྒྱུར་བྱས་བསྡད་རོགས་དེ་འདྲའི་བྱ་བ་རྐྱང་རྐྱང་གི་བསམ་བློ་འཁོར་གྱི་འདུག་བ། དེ་འདྲའི་བསམ་བློ་འཁོར་ཡོང་དུས་དེ་ནས་ང་ཚོ་ལ་དབང་ཆ་ཁྱོན་ནས་མེད་པ་དང་ཁྱེད་ནུས་པ་མེད་པ་འདྲ་བོ་ཅིག་མཐོང་གི་འདུག་བ། ཡིན་ན་ཡང་ང་ཚོས་ཀྱི་འདི་དཔེ་དྲི་བ་ཡག་པོ་བྱུང་། ཆོས་དང་རིག་གཞུང་འདི་ཡག་པོ་ང་ཚོ་བྱེད་ཐུབ་ན། མངོན་གསལ་དོད་པོ་མེད་པའི་ཐོག་ནས་འཛམ་བུ་གླིང་མི་མང་པོ་ཅིག་ང་ཚོ་དབང་སྒྱུར་བྱེད་ཐུབ་རེད། དབང་སྒྱུར་བྱེད་ཟེར་དུས་བཙན་པོས་ཀྱིས་ཁོ་ཚོ་ས་ཆ་འཕྲོག་པའི་སྐད་ཆ་མ་རེད་ད། ཁོ་ཚོ་སེམས་ལ་དབང་སྒྱུར་བྱས་ནས་ཨ་ནི་བོད་པ་ལ་སྙིང་ཉེ་བོ་དང་བོད་པའི་ཆོས་ལ་དགའ་ཞེན་ཡོད་པ་དེ་འདྲས་ད་འཛམ་བུ་གླིང་ནང་མང་པོ་འདུག་བ་དེང་སང་། རེད་བ། དེ་ཚོ་དཔེ་དེ་ད་ཅི་ངས་སོབ་ཊི་པ་ཝར་ཟེར་དེ་རེད། རེད་བ། དེ་འདྲས་བྱེད་ཐུབ་པ་ཡིན་ན་ང་ངོ་མ་དེ་དྲན་མྱོང་། 2008 ཀྱི་གོང་ལ། ད་བོད་པའི་མི་འབོར་ནི་ཉུང་ཉུང་རེད། བོད་ནང་ལ་ཡོད་མཁན་ནི་ད་རྒྱ་མི་གི་ག་ཟེར་བ་ད་བཙན་དབང་འོག་ནས་ལས་ཀ་བྱེད་ཞེ་དྲག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་ཆེན་པོ་ཕེབས་ཚར་རེད། ད་དཀའ་ལས་ཁག་པོ་འདུག་བ་བསམ་མྱོང་། ཡིན་ན་ཡང་2008 ཀྱི་ལོ་ལ་རྒྱ་ནག་ལ་ཨོ་ལིམ་པིག་རྩེད་འགྲན་སྐབས་ལ། ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་གིས་ག་བ་ཡིན་ས་ལ་བོད་པའི་རྒྱབ་སྐྱོར་བྱས་རྒྱ་ནག་རང་ལ་ཕྱིན་ནས་ད་ལྟ་དེ་གློག་གི་ཀ་བ་སྒང་ལ་ཡང་འཛེགས་བྱས་ནས་བོད་རང་བཙན་ཡིན་ཟེར་དེ་ཚོ་རྒྱ་ལ་མང་པོ་ཞེ་པོ་བྱུང་སོང་ཨ། དེ་དུས་ནས་བསམ་བློ་དེ་འཁོར་སོང་། ང་ཚོ་ཡ་རབས་སྤྱོད་བཟང་སྐྱབས་མགོན་རིན་པོ་ཆེ་ཡང་སྲིད་བཀའ་གནང་ཡས་ཡ་རབས་སྤྱོད་བཟང་དེ་བྱས་འཛམ་བུ་གླིང་མི་སུ་ཡིན་ན་དེ་ལ་འཆམ་མཐུན་བྱས་མགོ་སྐོར་མ་བཏང་ཡག་པོ་བྱས་ན་ཁོ་ཚོ་ཚང་མ་ང་ཚོ་མི་འབོར་རོགས་ཆགས་ཀྱི་འདུག་བ། དེ་འདྲས་ང་ཚོ་བསམ་བློ་བཏང་ཡས་དཔེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོས་མི་ཉུང་ཉུང་གི་གཅིག་པུའི་བསམ་བློ་བཏང་བསྡད་ན་ཞེ་དྲག་ཞེ་དྲག་ལེགས་མ་རེད་བ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ཆོས་དང་རིག་གཞུང་གིས་ང་ཚོ་མང་པོ་ཞེ་པོ་ཅིག་དབང་སྒྱུར་བྱེད་ཐུབ་ཡས་དང་ང་ཚོ་གྲོགས་པོ་ཆགས་ཐུབ་ཡས་ང་ཚོ་རྒྱབ་སྐྱོར་བ་ཆགས་ཐུབ་ཡས་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ད། ད་ལྟ་ང་ཚོའི་བོད་པ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་མང་ཆེ་བ་བོད་པའི་ཆོས་དང་རིག་གཞུང་ལ་དགའ་པོ་ཡོད་མཁན་རྐྱང་རྐྱང་ཅིག་རེད། དེ་གནད་འགག་ཆེན་པོ་འདུག་སྔ་མའི་ལོ་རྒྱུས་དང་འབྲེལ་ནས་བལྟས་པ་ཡིན་ན། དང་ཐོག་དེ་ལ་ཡང་རྒན་ལགས་ལ་ཡང་ངས་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་སྙིང་འདོད་ཕེབས་པ་རེད། ཧ་ལོ། དང་ཐོག་དེ་ལ་དགེ་བཤེས་ལགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དགེ་བཤེས་ལགས་ཀྱིས་ད་ག་ས་ག་ལ་ཡང་བཀའ་སློབ་དང་ཆོས་བཤད་དང་མང་པོ་ཞིག་གནང་བ་དེ་ང་འཆར་ཅན་རང་ཡིན་ཉིན་ཞིག་མི་ཞིག་ཡིན། རྒན་ལགས་ལ་ད་ཨིན་ཇི་ནང་ཞུ་རེ་ཟེར་ན། I'm a big fan of དགེ་བཤེས་ལགས། དངོས་གནས་ཡིན། ད་འདི་ནས་ང་རང་ཅིག་ཐབས་ཆ་བཞག་ན་ད་མི་ཚེ་སློབ་གྲྭ་ལ་ཡང་བསྐྱལ་བ་ཡིན། ང་མ་སུ་རི་བོད་ཁྱིམ་ཉིན་མ་སློབ་གྲྭའི་སློབ་སྤྱི་བྱས་པ་ཡིན། དགེ་བཤེས་བྱས་པ་ཡིན། ད་རྒྱུན་རིང་པོ་ཞིག་ད་དེ་ལས་བྱས་ནས་ད་དེ་ལས་ཡར་སློབ་གྲྭའི་སྤུ་གུ་རང་ལ་སྦྱར་བསྡད་ཡོད། ད་ནི་དགེ་ལགས་མཁྱེན་གྱི་རེད། དགེ་བཤེས་དགེ་ལགས་སྐུ་གཅུང་པོ་དགེ་ཀུན་བཟང་པོ་ལགས་གསུང་གི་རེད། ཨོ་ད་རྒན་ལགས་ད་ལྟ་ཡང་ཏིང་ཏིང་འོག་ལ་བཞུགས་ཡོད་གསུང་གི་རེད། ང་ལ་ཆོབ་ཀྱི་ཡིན། བསམ་ཐག་བྱས་དུས་ཡང་འདི་འདྲ་ཞིག་ཡིན་རོ། ད་ང་དེ་བོད་ཡིག་འདི་ཅི་ན་ང་འཛིན་གྲྭ་12པ་མ་ཤི་ལ་བྱས་པའི་སྐབས་ཀྱི་འདི་མེད་གནས་ཚད་དེ་འདི་ད་བྱས་དབྱིན་ཇི་ད་དེ་ད་ཡང་པ་ཁ་ལ་གང་ས་མ་སི་ཊར་ཚང་མ་བྱས་ཚར་བའི་ཉི་མ་ནས། ད་དེ་ལ་ཡང་ང་སྐད་ཡིག་སླེབས་དུས་དེ་ན་ད་ད་ལོ་ང་དམིགས་བསལ་གྱི་འཛིན་གྲྭ་དྲུག་པ་ལ་ཡང་བྱས་གསར་བ་རེད་སློབ་ཚན། འཛིན་གྲྭ་དྲུག་པའི་སློབ་དེབ་ཀྱི་ནང་ལ་ཡང་ཆོས་དང་འབྲེལ་བ་ཞེ་པོ་ཅིག་ནང་ག་པའི་ནང་པའི་ཆོས་ནང་ཆོས་དང་། དཔེ་བྱས་ན་ད་བདེན་པ་བཞི་འདུག་མ་ཎི་ཕན་ཡོན་དང་མ་ཎི་འགྲེལ་བཤད་འདུག་ཕྱག་དང་མཆོད་པ་འདུག་ད་མང་པོ་ཞེ་པོ་ཅིག་འདུག་ད་དེ་ངས་བསླབ་དུས་སྤུ་གུ་ལ་ཡང་བསླབ་དུས་ཙམ་ན་ངའི་སྤུ་གུ་དེ་ཡོད་ཉིན་དེ་སྤུ་གུ་13་བརྗོད། ཁོ་ཚོས་ད་གཏིང་ཟབ་པོ་ཕྱིན་ནས་མགོ་འཁོར་ཚོད་མ་རེད་ལ། ང་རང་གིས་མགོ་ཚོས་མི་འདུག་ག་རེ་གང་ལ་ང་ཚོ་དྲང་པོ་ཞུས་ནས་ང་རང་གིས་སྦྱང་པོ་བྱེད་འདུག་འདི་ཚོ་ཡ། ཅེ་འདི་འདི་བྱེད་དུས་ཙམ་ནས་ངའི་བསམ་བློ་ལ་ག་རེ་ཡོད་ཟེར་ན་ད་ང་ཚོ་དེ་བྱང་ཨ་རི་དེ་ལ་ཡ་སྐད་ཡིག་བོད་པའི་སྐད་དང་རིག་གཞུང་འདི་བསླབ་པའི་འགྲོ་ཆོག་ད་སྐད་འདི་གལ་ཆེན་པོ་ཤེས་རོགས། འདི་བསླབ་པའི་དམིགས་སུ་ད་སྐད་ཡིག་དང་ཡི་གེ་བྱས་དང་སྐད་ཀློག་ཡས་འདི་འདྲའི་འགྲོ་ཆོག་ལ་ཡ་དམིགས་བཀར་དུས་ཙམ་ནས་ནང་ཆོས་མང་པོ་ཞེ་པོ་ཞིག་འདུག་དུས་ཙམ་ནས། དེ་ག་འདྲའི་འདྲ་བོ་བྱེད་ཀྱི་ན་ད་ནང་ཆོས་བསླབ་པའི་དེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་ནང་པའི་ཆོས་དེ་ཡིན་དེ་ཡིན་གལ་ཆེན་པོ་དཔེ་རེད། ཚང་མ་མཁྱེན་དགོས་རེད། ནས་དེ་སྤུ་གུ་ལ་ཡང་ད་ནི་སྐད་ཡིག་དེ་བསླབ་དུས་ཙམ་ན་ འདི་དང་གཅིག་འབྲེལ་བ་ཆགས་པའི་ག་འདྲའི་རོགས་ཞིག་དགེ་བཤེས་ལགས་དགོངས་ཚུལ་ག་འདྲ་ཞིག་ཡོད་ན་དེ་ཐོག་ལ་ད་འདི་ང་བསམ་བློ་ཡང་སེ་འཁོར་ཡོད། ད་ལོ་ལྷག་པར་ད་ལོ་རེད། ད་ང་ད་སྤུ་གུ་ཚོ་མཉམ་དུ་མ་ཎི་འགྲེལ་བཤད་ད་བདེན་པ་བཞི་ད་ཁོ་ཚོས་ཐོབ་འདུག་སྙིང་རྗེ། འོ་འདི་ཐོག་ཅིག་ག་འདྲ་ཞིག་ཞུ་ཡོད་ད། ད་འདི་དྲི་བ་འདི་དངོས་གནས་ཚུལ་གྱི་དྲི་བ་རེད། འདི་དྲི་བ་འདི་གལ་ཆེན་པོ་ཞིག་རེད་འདུག་ད་དུས་ཚོད་རེད་དེ། ངེད་ཀྱི་ད་ལྟ་འདི་སློབ་དེབ་ལ་ལམ་སང་བཟོ་བཅོས་རྒྱག་ཡས་འདི་ཡོད་མ་རེད་དེ། ཕར་འགྲོ་ནས་སྐད་ཆ་འདི་ཚོ་ཕར་ཞུ་གི་ཡིན་རེད་བ། བྱེད་དུས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ལོ་ལ་དཔག་པའི་སློབ་སྦྱོང་བསླབ་སྟངས་ཤིག་དགོས་རེད་ཟེར་གྱི་ཡོད་རེད་བ། ད་ལྟ་ཁྱེད་རང་གསུང་ཡས་དེ་བདེན་པ་རེད། དེ་དཀའ་ངལ་ཆེན་པོ་ཡོད་རེད། དཀའ་ངལ་ཆེན་པོ་དེ་སྤུ་གུ་ཆུང་ཆུང་དཀའ་ངལ་མ་རེད། ད་ང་ཚོ་མི་རྒན་པ་གི་དཀའ་ངལ་རེད། དཀའ་ངལ་དེ་ག་རེ་ཟེར་ན། ང་ཚོ་བོད་ལ་བསྡད་དུས་བོད་མི་མང་ཆེ་བ་ཡི་གེ་འབྲི་ཀློག་ཤེས་ཀྱི་མེད་བ། དཔེ་ཆ་ལྟ་མཁན་དེ་ཚོ་ད་གདན་ས་ཁག་དང་གདན་ས་དགོན་པ་ཆེན་པོ་དེ་ཚོ་ནང་ལ་དཔེ་ཆ་ལྟ་གི་ཡོད་རེད། དེ་ཚོ་ད་ཕར་ཕྱིན་དྲུག་དང་ག་རེ་ཡིན་ན་ད་ཚིག་ཚ་པོ་དེ་ཚོ་ལྟ་གི་ཡོད་རེད། མི་མང་ནང་ལ་ཚགས་པར་ནི་ཡོད་མ་རེད། དེ་ཚོ་གི་ཡང་ཡང་ལྟ་ཡས་ཀྱི་ཚིག་དེ། གཟུགས་མཐོང་རླུང་འཕྲིན་འདྲ་བོ་དེ་འདྲས་ནི་ཡོད་མ་རེད། ཅི་གང་མེད་དུས་དེ་འདི་འདྲས་དཔེ་བར་ཆད་བར་འདུམ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཅི་དེ་དཔེ་ཁག་པོ་ཡོད་རེད། ད་དེང་སང་ཏོག་ཙམ་དྲག་རུ་ཕྱིན། ཚགས་པར་དེ་ཚོ་ནང་ལ་བལྟས་ཚེ་ད་མི་རྒན་པ་ཚོ་ཏོག་ཙམ་དྲག་རུ་ཕྱིན། ལོ་གཞོན་པ་དཀའ་ངལ་དེ་སེལ་གྱི་མ་རེད། དེ་ཚོ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་འདུག་ད་ནང་ཞོགས་ཀས་ང་དྲན་འདི་ཡོད། གལ་ཆེ་ཤོས་དེ་ང་ཚོ་གཅིག་ཉིན་རེ་ཉིན་རེ་གི་བེད་སྤྱོད་བཏང་ཡས་ཅིག་ཡོད་རེད་བ། དེ་ནས་ཉིན་རེ་ཉིན་རེ་གི་བེད་སྤྱོད་བཏང་ཡས་ད་འབྲས་རེད། གྲོ་ཞིབ་རེད། ད་ཤིང་ཏོག་རེད། ད་ཤིང་ཏོག་ལ་མིང་འདྲ་མི་འདྲ་ཡོད། དེ་ཚོའི་མིང་དེ་ཡག་པོ་ཅིག་བསླབ་ཆོག་ཅིག་ཉིན་རེ་ཉིན་རེ་གི་ང་ཚོས་ནང་ཆོས་ནང་ལ་མཐོང་བ་མངོན་གྱུར་ཟེར་གྱི་རེད། སྔོན་ལ་མཐོང་ཡས་ཡོད་མཁན་གྱི་རིགས་ཅིག་ཡོད་རེད་བ། དེ་ཚོ་གི་ཅ་ལག་གི་དེ་ཚོ་ཚང་མ་གི་མིང་བོད་སྐད་སྒང་ལ་ཡོད་པ་དེ་བསླབ་ཡས་གལ་ཆེ་ཤོས་གཅིག་རེད། གཉིས་པ་དེ། ནང་ཆོས་ཀྱི་སྟེང་གི་བདེན་པ་བཞི་དང་གཉིས་དང་ག་རེ་མང་པོ་ག་རེ་བསླབ་ན་དམིགས་ཡུལ་དེ་མི་ཡག་པོ་བཟོ་ཡས་ཅིག་རེད་བ། དམིགས་ཡུལ་དེ་མི་ཡག་པོ་བཟོ་ཡས་ཅིག་དང་མི་ཡག་པོ་ཡོང་ཡས་ཀྱི་ཐབས་ལམ་ལ་སྔོན་ལ་ལོ་ལ་དཔག་པའི་གི་སྒྲུང་བསླབ། སྒྲུང་དེ་འདྲའི་ཐུང་ཐུང་ཅིག་འདི་ལ་ཨ་ནི་བསླབ་བྱ་ཡོད་རེད། དེ་འདྲ་ཡོད་བ། དེ་འདྲའི་བསླབ་ན་དོན་དག་འདི་མི་ཡག་པོ་ཆགས་ཡས་རེད་བ། དེ་དམིགས་ཡུལ་དེ་ཁྱེད། མ་གཏོགས་ཀྱི་ད་ལྟ་ལོ་ལ་དཔག་པའི་གི་བདེན་པ་བཞི་དང་བདེན་པ་གཉིས་ཁོ་ཚོ་ཕར་བཞག་ནས་ང་ཚོ་འགྲེལ་བཤད་རྒྱག་ཡས་ཀྱི་ཞིབ་ཚགས་པོ་ཅིག་རྒྱག་ཡས་དཔེ་ཁག་པོ་རེད་བ། དེ་ད་སློབ་དེབ་ནང་ལ་ཡོད་ནས་ཞེ་དྲག་རང་ཨུ་ཚུགས་མ་རྒྱབ་ནས་འགྲིག་གི་རེད། ཨུ་ཚུགས་རྒྱབ་མི་དགོས་ཆེ། གལ་ཆེ་ཤོས་དེ་ཁོ་ཚོ་མི་བསམ་བློ་བཏང་དང་སློབ་སྦྱོང་ཡོད་མཁན་ཅིག་དང་སེམས་པ་བཟང་པོ་ཡོད་མཁན་དེ་བཟོ་ཡས་ཀྱི་བསམ་བློ་བཏང་ནས། ད་དེ་ལ་ཐབས་ལམ་སྒྲུང་བཤད་དགོས་ཡོད་ན་ག་རེ་བྱུང་ཐབས་ལམ་འདི་ཤེས་ནས་འགྲོ་ན་ཨེ་ནི་ག་ལེ་ག་ལེ་གནས་ཚུལ་ཡག་པོ་ཆགས་སོང་ན་ཨེ་ནི་ཚུར་ལོག་ཆོག་རེད་བ། དེ་འདྲ་བྱས་པ་ཐབས་ལམ་གཅིག་ཐབས་ལམ་གཉིས་པ་དེ། ནང་ཆོས་ཉན་མཁན་གྱི་ཚིག་ག་རེ་ཚིགས་བཅད་རེད་བ་ཁ་ཤས་མཁྲེགས་པོ་མེད་དེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཨིན་ཇི་དང་མཉམ་དུ་ཡོད་དེ་དེ་ཚོ་མཉམ་དུ་པར་བརྒྱབ་ནས་ཕར་ཚུར་སྟོན། རེད་བ། ཁོ་ཚོ་ད་ཨིན་ཇི་ཡག་པོ་ཡོད་ད། དེ་འདྲ་བྱས་ན་ཨེ་ནི་ཕར་ཚུར་ཚུར་ཆ་གཉིས་ཀ་ཤེས་ཡིན། དེ་འདྲའི་ཐབས་ལམ་འདུག་བ། དེ་འདྲའི་ཐབས་ལམ་འདྲ་མི་འདྲ་བྱས་འདུག་བ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཆོག་ད་འདི་དགེ་བཤེས་ལགས་ད་འཕགས་པའི་དགེ་འདུན་ད་དགེ་སློང་རང་ཡིན་ཙང་ང་དྲི་བ་འདི་ད་ལན་པོ་རང་དུ་མི་འདུག་སྟེ། ཡིན་ནའི་ང་བསམ་བློའི་ནང་ལ་ནང་ཁུལ་དོགས་པ་ཞེ་པོ་ཞིག་ཟ་གི་འདུག་ད་འདི་ཕ་མ་ཚོར་འབྲེལ་བ་ཆགས་འདུག་གཞོན་སྐྱེས་ཚོར་འབྲེལ་བ་ཆགས་འདུག་ངའི་དྲི་བ་འདི་མི་རིགས་འཕེལ་རྒྱས་ཀྱི་སྐོར་ལ་ད་དགེ་བཤེས་ལགས་ལམ་སྟོན་ཞིག་དེ། མི་རིགས་འཕེལ་རྒྱས་དང་ཕ་མས་དཔལ་འབྱོར་ཐོག་ལ་དཀའ་ངལ་བརྒྱབ་ནས་དེ་མི་རིགས་འཕེལ་རྒྱས་ཐོག་ལ་འགྲོ་སོང་བ་དེ་གཏང་དགོས། དེའི་ཐོག་ལ་དམིགས་ཡུལ་ང་ཐེ་ཚོམ་མང་པོ་ཟ་གི་འདུག་དེ་འདྲ་ཡོངས་གྲགས་ལ་བོད་མི་ས་ཡ་6་ཡོད་ཟེར་བ་རེད། ད་བཟའ་ཚང་བཟའ་ཚང་བྱས་ནས་འདུག་ཆང་ས་བརྒྱབ་བྱས་པ་ཡིན་ན། དེ་དབང་དུ་བཏང་བ་ཡིན་ན། ཨ་ནི་ཕ་མ་རེ་རེ་གིས་སྤུ་གུ་གཅིག་གཅིག་ལ་མ་བརྒྱབ་པ་ཡིན་ན། ཨ་ནི་ལོ་རབས་གཅིག་གི་ནང་ལ་ཕལ་ཆེར་ས་ཡ་འདི་3་ལ་ཆགས་པའི་ད་ང་ཞེད་སྣང་རུ་ཆགས་འདུག་རེད་བ། འདི་ནས་ད་དེའི་མཇུག་མ་དེ་མི་རབས་དེ་ཡང་ཆང་ས་དེ་སྤུ་གུ་རེ་ལ་མ་བརྒྱབ་པ་ཡིན་ན། ཨ་ནི་ཕལ་ཆེར་འདི་ས་ཡ་1་དང་ཕྱེད་ཀ་ཆགས་འདུག་བྱས་ཙང་ལོ་རབས་གཉིས་ཤིག་ནང་ལ། བརྒྱ་ཕྲག་གཉིས་ཤིག་ནང་ལ། ད་འདི་དུས་ཙ་ནས་ད་ནི་ངས་ཆོས་ལུགས་གཞན་དག་ཆོས་ལུགས་ལོགས་སུ་ད་དབྱེ་བ་ཕྱེ་ཡས་གང་ཡང་མིན། ད་ཡིན་ནའི་ཆོས་ལུགས་གཅིག་གི་བསླབ་བྱ་ཞིག་ངས་མཐོང་སོང་བ། འཛམ་བུ་འདི་གླིང་འདི་ནང་ལ་མི་ག་ཚོད། ང་ཚོའི་རིགས་འདི་ག་ཚོད་སྐྱེས་ནས་སྐྱེ་བཅུག་རེད། སྤུ་གུ་བཟོ་ཡས་དེ་ཨ་ཕའི་ལས་འགན་རེད། སྤུ་གུ་བཟོ་ཡས་དེ་ཨ་མའི་ལས་འགན་རེད། བྱས་ཙང་ཁྱེད་རང་སྤུ་གུ་འདི་གྱད་ཚང་མ་ལོ་བ་འདི་དཀོན་མཆོག་གི་རྟོགས་པ་ལ་བཞག་གི་མ་རེད། མ་འོངས་པ་ལ་འཛམ་བུ་གླིང་ས་ཆ་འདིའི་སྒང་ལ་ང་ཚོའི་མི་རིགས་འདི་གཅིག་པུ་མ་གཏོགས་མི་རིགས་གཞན་དག་ལྷག་གི་མ་རེད། དེ་དུས་ཙ་ནས་ངས་ཁྱེད་ཚོར་ལམ་སྟོན་བྱེད་པའི་ཞིང་ཁམས་ངོ་མ་དེ་འདི་ཡིན། དེ་འདྲས་འདུག་འདི་ང་ཆོས་ཀྱི་བསླབ་བྱ། ཁོ་ཚོའི་ཆོས་ལུགས་བསླབ་བྱ་ཡོད་པ་ནང་བཞིན་གྱི་མི་རིགས་དེ་ཚོས་ད་ག་རང་ལག་བསྟར་བྱས་ནས་མི་རིགས་འཕེལ་རྒྱས་བྱེད་ཀྱི་འདུག་དཔེར་ན་ལུང་པ་འདི་ལྟ་བུ་ཆ་བཞག་ཡིན་ན། ད་ལྟ་ཐོག་མར་ཡུ་རོབ་ནས་སུ་དབང་སྒྱུར་བྱེད་མཁན་ད་མི་རིགས་ འདི་དཀར་པོའི་རིགས་འདི་ད་ལྟ་ཆང་ས་རྒྱག་མཁན་དེ་བརྒྱ་ཆ་ཕལ་ཆེར་35་ནས་40་མ་ཞིག་མི་འདུག་ད་བྱས་ཙང་ལུང་པ་ནང་ལས་ལོ་བརྒྱ་ཕྲག་ཁ་ཤས་གཞུག་ལ་མི་རིགས་འདི་རིགས་དེ་རང་བཞིན་སྟོང་འགྲོ་འདུག་ད་ང་ཚོའི་དེ་དེ་བཞིན་ནང་ཆགས་འདུག་ད་ད་ལྟ་གཞན་དག་ངས་ཞུ་ཡས་དེ་ང་ཚོའི་ཕ་མ་དེ་ཚོ་དཔེ་ཡག་པོ་རེད། དཀའ་ལས་ཞེ་པོ་རྒྱག་གི་འདུག་ང་ད་དེ་ལམ་ཟླ་བ་ཁ་ཤས་མ་འགྲོ་མེད། ང་བོད་གསོ་ཁང་ལོ་30་ཙམ་དགེ་རྒན་བྱས་པ་ཡིན། རྡ་རམ་ས་ལ་དགེ་བཤེས་ལགས་བཞག་ཚུགས་ཀྱི་རེད། བྱས་ཙང་ད་ཕ་མས་ད་ལྟ་ངའི་ཕ་མ་དེ་འདྲའི་དྲི་བ་མང་པོ་བྱས་ཡོད་ཞག་དང་ཞོར་ལ། ཆང་ས་བརྒྱབ་ནས་ཨ་ནི་ང་སྤུ་གུ་གཅིག་སྐྱེ་གི་ཡིན། གཅིག་ལས་མང་བ་སྐྱེ་ཐུབ་ས་མི་འདུག་ས་རྒྱུ་མཚན་ག་རེ་ལབ་ངས། སྤུ་གུ་སློབ་སྦྱོང་སྤྲད་ཐུབ་ས་མེད། མ་འོངས་པ་ལ་དཔལ་འབྱོར་བརླག་ཁ་ས་མི་འདུག་དེ་འདྲས་ལབ་འདུག་ད་ངས་ལབ་ཁྱེད་རང་འཛིན་གྲྭ་12་བར་དུ་གཞུང་གི་སློབ་སྦྱོང་དེ་སློབ་ཡོན་སྤྲད་དགོས་མི་འདུག་ཨ། མ་འོངས་པ་ལ་ལུང་པ་འདི་འགྲོ་སྟངས་བྱས་ནས་ལོ་18་18་ནས་སོ་སོ་འགྲོ་གི་རེད། ཕ་མས་གསོད་དགོས་མ་རེད་ཡིན་གཅིག་མིན་གཅིག་སོ་སོས་སློབ་སྦྱོང་བྱས་སོ་སོ་སོའི་ལས་ཀ་བྱས་ཏག་ཏག་འགྲོ་གི་རེད། ཁྱེད་རང་གིས་ཨ་ནི་སྤུ་གུ་མ་སྐྱེ་བ་ཡིན་ན་མ་འོངས་པ་ལ་ང་ཚོའི་མི་རིགས་ཆེ་བ་ད་ལྟ་ཕ་མ་ཚོས་དཀའ་ལས་རྒྱབ་རྒྱབ་ཀ་ཤི་ཆུ་ཚོད་16་དེ་ཚོ་ལས་ཀ་བྱེད་ཀྱི་འདུག་རྒྱབ་རྒྱབ་དམིགས་ཡུལ་དེ་ག་རེ་འདུག་ག་དམིགས་ཡུལ་ག་རེ་ལབ་དུས་སྤུ་གུ་ཡག་པོ་ཡོང་ཡས་དང་ནང་མི་ཡག་པོ་ཡོང་ཡས་ཟེར་གྱི་འདུག་བྱས་ཙང་སྤུ་གུ་ཡག་པོ་ཡོང་ཡས་ལ་སྤུ་གུ་ལ་སློབ་སྦྱོང་མ་ལབ་དང་སྤུ་གུ་དེ་རང་གི་མི་རིགས་མ་བཟོ་ཡིན་ན་ཨ་ནི་ཕ་མ་རང་གིས་དཀའ་ལས་རྒྱབ་ནས་ཁང་པ་ཅིག་ཉོས་འབུམ་ལྔ་དྲུག་ཅིག་གི་མོ་ཊ་དེ་ལས་40000་50000་མོ་ཊ་བཏང་ནས་དེའི་ནང་ལ་ཨ་ནི་མི་དེ་མི་ཚེ་དེ་ད་འདུག་བཟོ་བ་འདུག་མཇུག་ལ་ཨ་ནི་སྤུ་གུ་དེ་བོད་པའི་སྤྱི་ཚོགས་ནང་བུད་ཡས་དང་སྤུ་གུ་དེ་གཅིག་ལ་མེད་པ་ཡིན་ན་ཨ་ནི་བོད་མི་རིགས་དེ་བས་སྟོང་འགྲོ། དེ་ཚོའི་ཐོག་ལ་ཡང་ད་དགེ་བཤེས་ལགས་གཅིག་བོད་པའི་དགེ་སློང་གཅིག་ལ་ངས་དེ་འདྲའི་དྲི་བ་དེ་ལན་པོ་རང་མི་འདུག་ཡང་དེའི་ཐོག་ལ་གཅིག་ཆོས་ཕྱོགས་དང་དེ་འདྲའི་ཐོག་ནས་ཡང་ལམ་སྟོན་བཀའ་སློབ་ཅིག་ཡིན་ན་གཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། དྲི་བ་ཐོག་མ་ཡིན། སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ཡིན་ན་ཁེ་ན་ཌར་གཅིག་ཕེབས་དུས་ད་ངས་ས་ཆ་དེ་དྲན་གྱི་མི་འདུག་རྨོ་ལགས་ཀྱིས་སྤུ་གུ་མང་པོ་ཅིག་བྱས་ཏེ་ལངས་བསྡད་འདུག་བ། ཁྱེད་རང་སྤུ་གུ་ག་ཚོད་ཡོད་དུས་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་སོང་ཟེར། གྲངས་ཀ་ཏན་ཏན་མི་འདུག་དཔེ་ཡག་པོ་དཔེ་ཡག་པོ་རེད་སོང་སོང་ཞུ། འདི་ང་ཚོ་ངོ་མ་ཡོངས་གྲགས་རེད། འདི་ངས་ད་སྐུ་མདུན་རང་གི་གནང་སྟངས་འདི་སྤུ་གུ་མང་པོ་ཡོད་ན་ཡག་པོ་རེད་ཟེར་གསུངས་ཡོད་དེ། གཉིས་པ་དེ། བཙན་བྱོལ་དུ་རང་དབང་། Freedom Exile ཟེར་སྐུ་མདུན་མཛད་རྣམ་ཡོད་པ། དེ་བྲིས་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་བུ་གླིང་འདི་མི་འབོར་མང་དྲགས་ཤག་མི་འབོར་ཉུང་དུ་གཏང་དགོས་འདུག་ཟེར་བཀའ་གནང་གི་ཡོད་རེད་ཡང་སེ། དེ་ནས་བོད་པའི་གི་མི་འབོར་སྐོར་ལ་སླེབས་པའི་སྐབས་ལ། བོད་པ་མི་འབོར་མང་དུ་གཏང་དགོས་འདུག་བོད་པ་མི་འབོར་མང་དུ་གཏང་དགོས་འདུག་སྐུ་མདུན་བཀའ་གནང་། བཀའ་གནང་དུས་དེ་ཨིན་ཇི་གི་བྲི་རོགས་ཨེ་ལེགས་ནོར་མན་ཟེར་གྱི་རེད། Your Holiness ཟེར་ཡང་དཔེ་ཧང་སངས། འཛམ་བུ་གླིང་མི་འབོར་ཉུང་དུ་གཏང་དགོས་འདུག་ཟེར། བོད་པ་མི་འབོར་གཏང་ག་རེ། དེ་ཁོ་གནས་སྟངས་འདྲ་མི་འདྲ་གི་ཁྱད་པར་རེད་བཀའ་གནང་སོང་ང་། བྱས་ཙང་དེ་མི་འབོར་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆ་བཞག་པ་ཡིན་ན་ཡང་ད་ལག་བསྟར་ཤུགས་ཆེན་པོ་འགྲོ་གི་ཡོད་མེད་གང་ཤེས་མ་གཏོགས་ཀྱི། དེ་སྤུ་གུ་མང་པོ་ཡོང་ན་དེ་ལ་གང་ལ་གང་འཚམ་གྱི་མཐུན་རྐྱེན་སྦྱར་ཡས་འཆར་གཞི་དེ་འདྲ་ཡོད་རེད། ད་ལག་ལེན་ག་ཚོད་འགྲོ་གི་ཡོད་མེད་ངས་ཤེས་ཀྱི་མེད་དེ། དེ་ཡོད་རེད། དེ་དུས་ད་མི་འབོར་དགོས་ཡས་དེ་ད་གསལ་པོ་ཞིག་འདུག་ད་ཡིན་ན་དེ་དགོས་ཀྱི་འདུག་ཟེར་བྱས་ནས་ཨུ་ཚུགས་རྒྱབ་ཡས་ཡོད་མ་རེད་བ། ཡང་མི་ཚང་སོ་སོ་གི་གནས་སྟངས་དང་དེ་འདྲའི་དབང་གིས་རེད་བ། ད་ཡིན་འདི་ཚོ་ད་ངེད་ཀྱིས་དེ་འདྲ་ཚིག་གཅིག་གཉིས་ལབ་ན་ཕན་ཡོད་མ་རེད། ཉམས་ཞིབ་ཡག་པོ་བྱས་ནས། དཔེར་ན་ཉམས་ཞིབ་ཀྱིས་ངས་སྐད་ཆ་གཅིག་བཤད་པ་ཡིན་ན། དངོས་ཡོད་གནས་ཚུལ་གྱི་དཀའ་ངལ་ཐོག་ནས་སྤུ་གུ་གཅིག་མ་གཏོགས་བཟོ་ཐུབ་ས་མ་རེད་ཟེར་ནས་སྤུ་གུ་གཅིག་དེ་སྒང་ལ་བརྩེ་བ་དང་ད་རྒྱུ་ནོར་དང་ཚང་མ་སྤུ་གུ་སྒང་ལ་སྤྲད་ནས་དེ་འདྲའི་སྐད་ཆ་ཅིག་ཡོད་རེད་ད། མ་འོངས་པའི་མི་རབས་ལ་ཁྱེད་རང་ཚོ་གིས་ཤུལ་བཞག་ག་རེ་བྱེད་ག་ཟེར་ཡས་ཀྱི་ད་རྩོམ་དེ་འདྲ་ཡོད་རེད། དུས་ཚོད་ནང་ལ་རྩོམ་གཅིག་ནང་ལ་དེ་འདྲ་བྲིས་ཡོད་རེད། ཕྱི་རྒྱལ་མཁས་པ་ཅིག་དེང་སང་གི་དུས་རབས་འདི་ན་བོད་པ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། དེང་སང་གི་དུས་རབས་འདི་ན་སྤུ་གུ་གཅིག་མ་གཏོགས་དགོས་ཡས་མི་འདུག་ཨེ་ནས་སོ་སོ་ཕ་མས་ཀྱི་བརྩེ་བ་ཡིན་ན་རེད། རྒྱུ་ནོར་ཡིན་ན་རེད། སྤུ་གུ་དེ་དེ་གཅིག་པུ་ཆེད་དུ་ཡིན་ཟེར་ལབ་ནས་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ད་སྟབས་མ་ལེགས་པ་ཅིག་ལ་འདི་སྤུ་གུ་འདི་ཤི་སོང་ན་ག་རེ་བྱེད་ག་ང་ཚོ་བོད་ལ་ཡིན་ན་ཕ་མ་གཅིག་ལ་སྤུ་གུ་དྲུག་བདུན་བརྒྱད་དེ་འདྲ་ཡོད་རེད། གཉིས་གསུམ་མེད་པ་ཆགས་པ་ཡིན་ན་ད་ལྟ་ཡང་གཅིག་བྱས་རེ་བ་བྱེད་བསྡད་ས་སྤུ་གུ་གསུམ་བཞི་དེ་འདྲ་རེ་བ་བརྒྱབ་ས་ཡོད་རེད། དེ་ཚོ་ཡང་བསམ་བློ་བཏང་ཡས་འདུག་བ། དེ་དུས་གཅིག་རང་གཅིག་ཟེར་ལ་བསྡད་དེ་ཡང་བསམ་བློ་བཏང་ཡས་འདུག་བ། ཆོས་ཕྱོགས་ནས་བྱས་བཞག་པ་ཡིན་ན། སློབ་དཔོན་དབྱིག་གཉེན་དང་འཕགས་པ་ཐོགས་མེད་ཀྱི་ཨ་མ་ལགས་དེ། མོ་རང་ལ་དེ་སྤུ་གུ་དགུ་མེད་པ་བྱས། དེ་འདྲ་བྱས་ནས་ད་སྤུ་གུ་གཅིག་མ་བྱུང་ན་སངས་རྒྱས་ཀྱི་ཆོས་དེ་སྤེལ་ཐུབ་ས་མ་རེད། ཨ་ནི་ང་ནི་བུད་མེད་ཅིག་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་སྤེལ་ཡས་ཆེད་དུ་འདི་བྱེད་ཀྱི་ཡིན་ཟེར་ལབ་ནས། རྒྱལ་རིགས་མཉམ་དུ་དེ་བུ་གཅིག་བཟོས། བྲམ་ཟེ་རིགས་མཉམ་དུ་བུ་གཅིག་བཟོས་ནས་གཞུག་མ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ཟེར་སྐད་གྲགས་ཆེན་པོ་དེ་གིས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཞེ་པོ་བྱུང་རེད་བ། དེ་འདྲ་བྱེད་དུས་དེ་འདྲའི་ཐབས་ལམ་དེ་ཚོ་ཡོད་རེད། ཡོད་དུས་ད་དེ་ངས་ག་རེ་ཟེར་དགོས་རེད། སྤྱིར་བཏང་སོ་སོ་ཚོ་གི་མའི་གནས་སྟངས་རེད་བ། གནས་སྟངས་རེད་བ། ཡིན་ན་ཡང་ཁོ། ངས་ཡིན་ན་འདི་ལབ་གི་ཡོད་ད། ང་ཚོ་ཁ་ནས་བཤད་དུས་དེ་ལས་སླ་པོ་རེད་བ། ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པ་ཆེད་དུ་བྱེད་དགོས་རེད་ཟེར། ཆོས་ཕྱོགས་ནས་བཤད་ན། སྲིད་ཕྱོགས་ནས་བཤད་ན་ཨ་ནི་བོད་སྤྱི་པའི་དོན་དག་དང་རང་བཙན་དོན་དག་བྱེད་དགོས་རེད་ཟེར། ང་ཚང་མ་བཤད་ཁ་བྱེད་དགོས་རེད། ངས་དེ་ཞེ་དྲག་རང་ཤེས་ཀྱི་མེད། སྔོན་ལ་རང་མགོ་ཐོན་པ་བྱེད་ཟེར་གི་ཡོད། སྔོན་ལ་རང་མགོ། ཚེ་འདི་ལ་རང་མགོ་ཐོན་པ། ཕྱི་མ་ལ་རང་མགོ་ཐོན་པ་བྱེད་ཟེར་བ། མི་ཁོ་རང་ལོ་གཞོན་པ་ཁོ་རང་ཚོ་ཡ་རབས་སྤྱོད་བཟང་ཡོད་དེ་གི་བདེ་ཞིང་སྐྱིད་པ་ཡོད་པ་ཅིག་བཟོ་ཐུབ་པ་བྱེད། དེ་བྱུང་ན་ཞོར་ལ་དེ་ནི་གཞན་དག་ཚང་མ་འགྲུབ་ཡོང་གི་རེད། འོ་དེ་འདྲ་ཡིན་དུས་དུས་ཚོད་ལ་དམིགས་བྱས་ནས་ནི་ཁྱིམ་ཚང་སོ་སོ་གིས་ལྟ་གི་ལྟ་གི་བྱེད་རྒྱུ་རེད་བ། ཨ་ནི་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དེ་མ་ཆ་བཞག་ན་ཕྲུ་གུ་མང་རུ་ཞེ་པོ་ཕྱིན་ཤག་དེ་གུཌ་ནིའུ་སི་འདྲ་བོ་ཞིག་རེད། ཁོ་ཚོ་མང་ཆེ་ཡོན་ཏན་ཡོད་མཁན་རྐྱང་རྐྱང་རེད་བ། དེ་ཚོ་ཕྲུ་གུ་དཔེ་མང་པོ་ཡོད། ད་དཔེ་མཛོད་དགོན་དང་རྩེད་མོ་རྩེ་ཡག་ཡོང་གི་རེད། དཔེ་མང་པོ། ད་དེ་ལ་ཁ་སང་ངའི་ཕ་མ་ཁ་ཤས་ཐུག་སོང་སྟེ། ཕྲུ་གུ་གཉིས་གསུམ་ཡོད་མཁན་རྐྱང་རྐྱང་ཐུག་སོང་ང་ལ་ད་རེས་ན། དེ་འདྲ་བྱེད་དུས་ད་འདི་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།